ཆེ། དངོས་གྲུབ་ཀུན་དང་ལྡན་པ་ཆེན་པོའི་མཆོག། བར་ཆད་ཀུན་སེལ་མཐུ་སྒྲུབ་དྲག་པོ་རྩལ། གསོལ་བ་འདེབས་སོ་བྱིན་གྱིས་བརླབ་ཏུ་གསོལ། ཕྱི་ནང་གསང་བའི་བར་ཆད་ཞི་བ་དང་། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། དུས་གསུམ་སངས་རྒྱས་གུ་རུ་རིན་པོ་ཆེ། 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 དངོས་གྲུབ་ཀུན་དང་ལྡན་པ་ཆེན་པོའི་མཆོག། བར་ཆད་ཀུན་སེལ་མཐུ་སྒྲུབ་དྲག་པོ་རྩལ། གསོལ་བ་འདེབས་སོ་བྱིན་གྱིས་བརླབ་ཏུ་གསོལ། ཕྱི་ནང་གསང་བའི་བར་ཆད་ཞི་བ་དང་། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཐོབ་བྱ་བླ་ན་མེད་པ་རྣམ་གྲོལ་མཐར་ཐུག་བདེ་བ། རྒྱལ་བ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་དམ་པ་མྱུར་དུ་ཅི་ནས་ཀྱང་ཐོབ་པར་བྱའོ་སྙམ་པའི་ཀུན་སློང་བསམ་པ་བྱང་ཆུབ་མཆོག་ཏུ་གསལ་བཏབ་སྟེ་གསན་པར་ཞུ། དེ་ན་ཉེ་ཆར་ཕེ་སི་བུག་བརྒྱུད་དེ་གསན་གཟིགས་མཛད་མཁན་ནི་ཆོས་གྲོགས་ལྷན་རྒྱས་ཚང་མ་ལ་ཇུ་ལེ་ཞུ། བུ་ཚར་མཁན་ནི་བདུན་ཞག་ཀུན་ནི་ནང་ང་དེ་སངས་རྒྱས་གཉིས་པ་གུ་རུ་རིན་པོ་ཆེ་རྣམ་ཐར་རི་སྐོར་པོ་མང་ཉུང་ཅིག་ཞུན་ཅིག་ན་ཡོང་སྟབས་དུ་ན་ར་ལེ། དེ་བོ་སྐྱོད་པ་སང་ན་ད་དེ་རིང་ང་དེ་དེ་ཞག་ན་མང་ཉུང་ཅིག་ཞུས་ཏེ་ནོག། དེ་ཁ་ནས་མཐུད་དེ་ཡང་སྐྱར་ཉུང་ཅིག་ཞུ་ཅེས་ནོག་ཧེ་ལེ། གསུངས་པ་སང་ན་ད་གུ་རུ་རིན་པོ་ཆེ་རྣམ་ཐར་རི་ནང་ང་ཁག་ཆེ་ཤོས་ང་ད་ན་ག་གསུམ་མའི་ནང་ང་སྡེ་ཚན་གསུམ་མའི་ནང་ང་ཕེས་ཏེ་ཡང་ན་ང་ད་སྡེ་ཚན་གསུམ་མའི་ནང་ང་བགོས་ཏེ་གསུང་བ་མཛད་དེ་ཡོད་དེ་ནོག། ཚང་མའི་སང་གོ་མ་ཁེ་ཏེ་ན་དེ་ན་རྒྱ་གར་ཡུལ་ལ་སྐུ་བལྟམས་ཏེ་དེ་ན་རྒྱ་གར་ཡུལ་ཚང་མའི་ནང་འགྲོ་དོན་ག་ཟུག་ཞིག་བསྐྱངས་ཏེ་ཡོད་མེད་དེ་སྐོར་ཅིག་ཡིན་ནོག། དེ་སྟིང་ན་ཁག་གཉིས་པ་བའི་ནང་ང་གུ་རུ་རིན་པོ་ཆེ་བོད་ལ་གདན་འདྲེན་ཞུ་བ་མཛད་དེ་བོད་དེ་ཡུལ་གར་སོང་ས་མང་པོ་ཞིག་གི་ནང་ང་ད་ང་ད་ལྷ་སྲིན་གདུག་པ་ཅན་མ་མང་པོ་བསྟན་པ་ལ་འཚེ་བ་བཅོ་མཁན་གནོད་མཁན་དེ་ན་གཙོ་བོ་དེ་ན་ལྷ་ཡིན་ཟེར་མཁན་ཀླུ་ཡིན་ཟེར་མཁན་འདྲེ་ཡིན་ཟེར་མཁན་འོ་དེ་གཙོ་བོ་དེ་ང་ད་རིགས་ཚང་མ་དེ་ནི་ཆོས་ས་ལ་མཛད་དེ་བཏུལ་ཏེ་ནང་མེད་མཁན་བཅོ་བ་མཛད་མཁན་ནི་འགྲོ་དོན་སྐྱོང་མཁན་ཁག་ཅིག། ད་དེ་ནི་ང་དང་རྟིང་མཇུག་གི་ཁག་པའི་ནང་འགྲོ་ལྡིང་གི་ཡུལ་ལས་ནང་གུ་རུ་རིན་པོ་ཆེ་ཕེབས་ཏེ། དེ་ནི་ང་དང་འགྲོ་ལྡིང་གི་ཡུལ་ལས་ནང་དེ་དུས་ལ་མ་ནི་ཡུལ་བུ་ཁོ་རང་དེ་ནི་ང་དང་བུ་ཚ་ནང་བུ་མོ་གཉིས་ཀའི་ནང་ནས་བུ་མོ་མ་མང་པོ་ཡོད་མཁན་ཡུལ། དེ་ནང་ནས་ཁྱེད་ལྟ་ན་སྔགས་མོ་མང་པོ་ཡོད་མཁན་ནི་ཡུལ། སོང་པ་སང་ན་དེ་ནི་སྔགས་མོ་ཚང་མ་ཁྱེད་ལྟ་ན་དེ་ནི་ཆོས་ཡང་དག་པའི་ཆོས་ལ་མ་ནི་མ་ཡིན་མཁན། ང་དང་མཐོང་བཟོ་ཆོས་ཡིན་མཁན་ལ་ངོ་མ་རང་ཆོས་ཟེར་ག་ཆ་མ་ཐུབ་མཁན་ནི་དེ་ཟུག་གི་ལམ་དེ་ང་དང་ཀྱོག་ཀྱོག་གི་ཁ་ཟེར་བཟོ་བ། དེ་ཚོ་ང་དང་འགྲུལ་མཁན་ཅིག་ཡོད་པ་སང་ན་དེའུ་ཚང་མ་མེད་མཁན་ཅོ་ཅེས་ལ་གུ་རུ་རིན་པོ་ཆེ་ཁྱེད་ལྟ་ན་དེ་ནི་སྔགས་མོ་ཚང་མའི་ནང་ནས་སྔགས་མོ་ཁ་ཀའོ་ཁྱེད་ལྟ་ན་འགན་འཁུར་མཁན་64་དེ་ནི་མགོ་མ་དེ་ཚང་མ་ལ་ཆོས་སྩལ་ཏེ་བཏུལ་ལ་མཛད་དེ། དེ་སྟེང་ནས་64་པའི་འགན་འཁུར་ཏེ་སྡེ་ཚན་མ་མང་པོའི་ནང་ཡོད་མཁན་ཚང་མ་ཁྱེད་ལྟ་ན་སྟིང་པོ་ན་དེ་ནི་ང་དང་ཆོས་སྩལ་ཏེ་བཏུལ་ལ་མཛད་དེ་ཧ་ལ་ལེ། སོང་པ་སང་ན་ད་ང་དང་ད་དེའུ་སྐོར་པོ་ཞུས་ཏེ་ཡོང་པ་སང་ན་དེ་ཁ་ནས་ཐུར་ལ་ཡོང་ས་དེ་ནས་ང་དང་དེ་འགྲོ་འདི་གི་ཡུལ་ལི་ནང་ཡོད་མཁན་ནི་དེ་ནས་ཡུལ་ལི་རྒྱལ་པོ་ཁོ་རང་དེ་ནས་མ་ཧ་ལས་ཤེས་ཟེར་མ་ནས་ང་དང་དེ་ནས་ཡུལ་ལ་གནོད་མཁན། རྒྱལ་པོ་ཁོ་རང་ཁྱེད་ལྟ་ན་བསྟན་པ་ལ་གནོད་མཁན་དེ་ཟུག་ཡོད་པ་སང་ན་དེ་ནས་རྒྱལ་པོའི་དེ་ནས་ཀའོ་ཁྱེད་ལྟ་ན་ཁོ་རང་བསྟེན་མཁན་ནི་ལྷ་ཞིག་ཡོད་དེ་ཀྱག་དེ་ནས་དེ་ལྷ་བས་སང་ཡུལ་ལི་ཡུལ་ལྷ་བས་སང་དེ་ནས་མ་བསྟན་པ་ལ་མ་ཧྲན་ཏེ་གནོད་པ་སང་ན་དེ་ནས་མགོ་མ་རྒྱལ་པོ་ཁོ་རང་བཏུལ་བཏང་ན་ཡུལ་ལི་ཡུལ་ལྷ་མཉམ་པོ་བཏུལ་མཁན་ཙོགས་སུ་གྱུར་ཆེད་དུ་དགོངས་ཏེ། དེ་ནས་ང་དང་རྒྱལ་པོ་ཁོ་རང་པོ་བཏུལ་ལ་ཟེར་དེ་ནོ་ཧ་ལ་ལེ། ད་རྒྱལ་པོ་དེ་ནས་ང་དང་བཏུལ་ལ་ཅིག་དེ་ནས་མགོ་མ་ཁོ་རང་རྒྱུས་ཆ་ཟེར་ན་དེ་ནས་ཡུལ་ལི་ནང་ཡོད་མཁན་ནི་རྒྱལ་པོའི་ཀའོ་ཁྱེད་ལྟ་ན་ཡུལ་ལི་ནང་ཕྱོགས་ཤིག་ནས་བུ་མོ་མ་མང་པོ་ཡོད་པ་སང་ན་དེ་ནས་རྒྱལ་པོའི་ཁྱེད་ལྟ་ན་བཙུན་མོ་མ་མང་པོ་ལེན་མཁན་ཀྱག་པ། བཙུན་མོ་མང་པོ་ལེན་ནས་ལེན་ནས་ལེན་ནས་ཅིག་ནང་དེ་ནས་དེ་བཙུན་མོ་ནང་མཉམ་པོ་དེ་ནས་ཀའོ་སྟིང་པོ་ན་གུ་རུ་རིན་པོ་ཆེ་གསུང་ཆོས་སྩལ་མཁན་པོ་བཙུན་མོ་མང་པོ་ཐུགས་རྒྱུས་སྐྱོད་པ་ཅིག་དེ་ནས་བཙུན་མོ་མང་པོ་གུ་རུ་རིན་པོ་ཆེ་ཕྱོགས་ལ་དེ་ནས་ང་དང་འཁོར་ཏེ་ཡང་ན་ང་དང་གུ་རུ་རིན་པོ་ཆེ་ཁ་ནས་གསུང་ཆོས་ཞུ་བ་དེ་ཟུག་བ་ཆ་མཁན་མང་པོ་རྒྱུས་ཆ་ཅིག་དེ་ནས་རྒྱལ་པོའི་བས་སང་རྒྱུས་ཆོད་མཁན་རྒྱ་དང་མ་ནས་ང་དང་བཙུན་མོ་མང་པོས་གཏོར་ཏེ་ཆ་ནོག་ད་ཡི་ཚང་མ་ག་ཟུག་བྱས་བྱས་ཏེ་ག་རུ་སོང་བསྟན་པས་ནས་ཅི་ཡིན་པས་ནས་ཟེར་ཏེ་རྒྱུས་ཆོད་ཅིག་པོ་ནི་ཀའོ་དེ་ནས་དེ་བཙུན་མོ་ཚང་མ་ཁྱེད་ལྟ་ན་དག་ས་ཅི་ལོ་ལེ། ཨོ་དེ་ང་དང་གུ་རུ་རིན་པོ་ཆེ་དེ་ནས་ཀ་ང་དང་ནགས་ཤིག་གི་ནང་པ་ནགས་ཚོགས་ཤིག་གི་ནང་ཀོ་གསུང་ཆོས་སྩལ་ལེན་ཡོད་ཚད་ཁ་སླེབས་མཁན་ཀྱག་པ། དེ་ནས་དེ་སླེབས་པ་ཅིག་ན་དེ་ནས་རྒྱལ་པོའི་སང་ཁྱེད་ལྟ་ན་ད་བདེན་པའི་མ་ནི་ང་དང་ཨི་སྔགས་པའོ་ཨི་ཡུལ་ལི་ནང་ཡོང་སེ་དེ་ནས་ཁོའི་ཁྱེད་ལྟ་མ་ནི་ཆོས་མང་པོ་བཏང་མཁན་བྱོན་ཅིག་ནང་ངས་དེ་ནས་བཙུན་མོ་མང་པོ་མགོ་སྐོར་ཟེར་ནང་ཡང་ན་ང་དང་ཨི་བཙུན་མོ་མང་པོ་ཨི་བའི་ནང་ཀོ་བ་དེ་ནས་མགོ་འཁོར་རེ་ལུས་བཅུག་ཅེས་ཅན་ནང་། དེ་ནས་རྒྱལ་པོའི་ལས་མང་པོ་ཞིག་མི་འགྲུབ་ཅེས་ནང་དེ་ཟུག་མང་པོ་ཡོད་པ་སང་ན་དེ་ནས་རྒྱལ་པོ་དེ་ཁ་ནས་མ་ནས་ཧྲོ་ཡོང་སེ་ལོགས་སུ་སོང་སྟེ་ནང་དེ་ནས་མ་ནས་ཡུལ་ལི་ནང་ཡོད་མཁན་ནི་ད་ཅི་ལོ་ང་དང་དམག་བཏང་ཙ་ན་དེ་ནས་རྒྱལ་པོས་ད་དམག་ཆས་གོན་ན་ནོག་པ་ལེ། དམག་ན་གོན་ཆས་ཅན་ནི་གོས་ལག་ད་འོང་ནས་ང་དང་གྲི་ནང་མདའ་ནང་མདུང་ནང་དེ་ཙོགས་བཙུགས་པ་ཅིག་རང་གཟུགས་པོའི་ཁ་མི་གནོད་ཅེས་ཅི་ཚང་མ་གོན་ཏེ་དེ་ནས་མ་ནས་ང་དང་དམག་མི་ད་དམག་མང་པོ་ཅིག་ང་དང་ཡུལ་ལི་ནང་ཡོད་མཁན་ནི་རྒྱལ་པོའི་གཡོག་ག་ལ་ཤོག་མཁན་ནི་བློན་པོ་ཡིན་འགྲོ། དེ་ན་ཙོགས་ཁྱེད་ལྟ་ན་དེ་ཡུལ་ལི་ང་དང་སྐུ་དྲག་ཅན་ཡིན་འགྲོ། དེ་ཡུལ་ལི་ནང་ཡོད་མཁན་ནི་དཔའ་བོ་རིགས་ཡིན་འགྲོ། འོ་ད་དེ་ཚང་མ་ཁྲིད་དེ་དེ་ནས་མ་ནས་པ་ད་གུ་རུ་རིན་པོ་ཆེ་ཡ་ཁྱེད་ལྟ་ན་དམག་ཆེན་ཅིག་ཁོ་རང་མ་ནས་བཏང་པ་ཁྱེད་ལྟ་ཅི་འདུག་ཨ། འོ་དེའུ་ཅིག་ཁྱེར་ར་ཅིག་ད། དེ་ན་དེའུ་སོང་མཁན་རྒྱག་གི། ད་མ་ནས་ཨ་ཁ་ནས་དམག་ཆེན་ཅིག་པ་ང་དང་གུ་རུ་རིན་པོ་ཆེ་སྐུ་མདུན་ལ་ཁྱོངས་པ་མཐོང་བ་ཅིག་ནི། དེ་གུ་རུ་རིན་པོ་ཆེ་ཁྱེད་ལྟ་ན་མ་ནས་དུས་རྒྱུན་དུ་ད་མ་ནས་ཐུགས་དམ་མ་བཞུགས་ཏེ་ཡོད་པ་སང་ན་དེ་ན་ང་དང་རས་ནག་པོའི་རས་ཡུག་ས་ལ་མཛད་དེ། དེ་ན་ཙོགས་ཁྱེད་ལྟ་ན་དེ་ནས་ང་དང་ཅི་ལོ་དག་ས་ཉུངས་དཀར་བྲབ་པ་མཛད་དེ། ལྟོས་ཆོག་ཅིག་དེ་ནས་དེ་ན་མ་ལ་དེ་ནས་མི་ཚང་མ་ཁྱེད་ལྟ་ན་མ་ནས་དྲན་པ་ཁོ་རང་འཐོར་སོང་སེ་དེ་ཡུལ་ལི་ནང་ཡོད་མཁན་ནི་དེ་རིང་རྒྱལ་པོ་ནང་གཙོ་བོ་བཅོས་སེ་དེ་ནས་བློན་པོ་མང་པོ། ད་དེ་ནས་ཁོང་ངི་འབངས་འཁོར་གཡོག་མང་པོ། ད་དེ་ན་ཙོགས་དེ་ནས་ཁོང་ངི་ཡུལ་ལི་ནང་ཡོད་མཁན་ནི་དཔའ་བོ་མང་པོ་ཁྱོངས་སེ་ད་པད་ནོར་ལ་འཛིང་ང་ཡ་དེ་ནས་འཁྲུག་པ་བཏང་ང་ཁྱོང་ང་ཅིག་དེ་ནས་དེ་ཚང་མ་ཁྱེད་ལྟ་ན་མདུན་ལ་འོ་དེ་གུ་རུ་རིན་པོ་ཆེ་དེ་རིང་ང་དང་བྱིན་རླབས་མཛད་དེ་ཡོད་མཁན་ནི་ང་དང་ཅི་ལོ་ཉུངས་དཀར་ཚང་མ་བྲབ་ས་ཅིག་དེ་ནས་ཉུངས་དཀར་ཚང་མ་གཟུགས་པོ་ཕོག་པ་སང་དེ་ན་མ་ལ་ཁྱེད་ལྟ་ན་ཡུལ་ལི་དེ་དེ་རིང་ང་དང་དམག་བཏང་ཆ་མཁན་ནི་མི་ཚང་མ་ཁྱེད་ལྟ་ན་ཁ་ཅིག་ནི་མ་ནས་དྲན་པ་འཐོར་སོང་སེ་ཅང་གང་མ་ནས་ཟེར་ར་མ་ཤེས། གཟུགས་པོ་ཁོ་རང་ང་དང་མ་ནས་རིད་དེ། ཡ་དེ་ནི་མ་ནས་དེ་ཙམ་ཞིག་མ་ནས་ང་དང་མ་ནས་ཞག་མ་ཁ་ཅིག་ཁོ་རང་ལུས་སོང་ཀྱང་མོ་ལ་ནོ་ད་དེ་ཟེར་བ། སོང་པ་སང་ན་ད་དེ་ཁ་ནས་ཀུ་ལེ་ཀུ་ལེ་དེ་ནས་ཁོང་ནི་མ་ནས་གཟུགས་པོ་ཚང་མ་ཁྱེད་དང་རིད་དང་བཅུག་སེ། དེ་ནས་ཀུ་ལེ་ཀུ་ལེ་ད་མི་ཡང་དྲན་པ་གསོ་བཅུག་སེ། དེ་ནས་ད་དེ་ཁ་ནས་བདེན་པའི་རང་མ་ནས་ཡི། ད་ང་དང་ད་རྣལ་འབྱོར་ཉམས་ལེན་ཅོ་མཁན་པོ་ད་མ་ལས་ལ་མིག་མ་ནས་ཡིན་ཅེ་མི་རུག་སོང་པ་ས་ནས་དེ་ནས་ཁོང་མ་ཧ་ལས་སེ་སེ་མ་ནས་ཆོས་སྒྲུབ་པ་ཉམས་ལེན་མཛད་མཁན་མཐུ་དང་ནུས་པ་ཡོད་མཁན་བླ་མ་ཞིག་ཡིན་པ་སང་། ད་བདེན་པའི་རང་ཡུལ་ང་དང་ལས་ལ་མིག་མི་རུག་བསམ་སྟེ་ནང་དེ་ཁ་ནས་དེ་ནས་ཁོང་ཆོས་ཅོ་ཅེས་ལ་ད་གོམ་པ་སྤོ་ཡིན་སྤོ་ཡིན་ཡོང་སེ། ད་ན་མི་ང་དང་མང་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 ང་དེ་ཡུལ་པའི་ནང་ན་ཡོད་མཁན་ནས་ད་རེས་ང་དང་དམག་ཁྱེར་མཁན་ནས་མི་ཚང་མ་ཀུ་ལེ་ཀུ་ལེ་དེ་ནས་ཆོས་སི་ལམ་མི་ཁ་ཁྱོངས་པིན་མོ་ར་ནོ་ཧ་ལ་ལེ། འོ་དེ་ཚགས་པ་ཡིན་ནོ། ད་དེ་སོང་པ་སང་ནས་དེ་ནས་འཇུག་པའི་ཁ། དེ་ནས་རྒྱལ་པོ་འཁོར་བཅས་ཀྱིས་ཀྱང་ཞབས་ལ་ཕྱག་འཚལ། སློབ་དཔོན་གྱི་གསུང་བཞིན་སྒྲུབ་པར་བྱས་པས། ད་དེ་ནས་མ་ནས་རྒྱལ་པོ་ཚང་མ་ད་ནས་མ་ནས་ཧེ་ལིང་ཤོར་རེ་རྒྱལ་པོའང་མུན་བཏང་སེ་སྟེང་ནས་ནས་མ་ནས་གུ་རུ་རིན་པོ་ཆེ་ཞབས་པ། དེ་ནས་ཕྱག་འཚལ་ཏེ་པ་ཐོད་པ་ཐུག་གིན་ཅི་དང་བླ་མ་མཁྱེན། ད་ཉེ་རང་དེ་རིང་ནས་ཕར་ལ་ཉེ་རེ་ཅི་གསུང་བཀའ་བཞིན་ང་ཞེས་སྒྲུབ་ཡིན། ཉེ་རང་ཅི་མོལ་མཁན་པོ་ཚང་མ་ང་ཞེས་བྱིན། ཉེ་རེ་ཅི་ལམ་ཅིག་བསྟན་ན་ང་ཞ་འགྲུལ་ཡིན། དེ་སོང་པ་ས་ན་དེ་རིང་མ་ནས་ང་ཡ་དེ་རིང་ནས་ཕར་ལ་ཉེ་རེ་ལམ་སྟོན་ནང་བཞིན་བཀའ་སློབ་ནང་བཞིན་ཆོས་ནང་བཞིན་ང་ཞའང་དེ་བའི་ཐོག་པའི་ཁ་ལག་ལེན་ནི་ཁ་ཡོང་སེ་ཉམས་ལེན་ནི་ཚིར་ཁ་འོང་ནི་ཁ་འགྲུལ་ཡིན་བླ་མ་མཁྱེན། དེ་སྐྱོད་པ་སང་ན་དེ་ནི་ང་ཞ་མ་ནས་བཤགས་པ་རྣམས་ས་ཟེར་ཧིན་ཅི་ནང་འོ་དེ་ཟུག་ཞིག་སུ་གུ་རུ་རིན་པོ་ཆེ་ཞབས་པ་ཕྱག་འཚལ་ཀྱག་ཞུ་ནོ། ད་སློབ་དཔོན་གྱིས། དེ་ནས་གུ་རུ་རིན་པོ་ཆེ་ཅི་གསུངས་ཀྱག་ཞུ་ན་གསུང་བཞིན་སྒྲུབ་པར་བྱ། ད་ཉེ་རང་ཅི་གསུང་བཀའ་བཞིན་ང་ཞེས་སྒྲུབ་ཡིན། དེ་རིང་ནས་ཕར་ལ་ང་ཞེས་དད་པ་ཉེ་རང་དད་ལོག་མི་ཞུ། དེ་རིང་ནས་ཕར་ལ་ཉེ་རང་ཚིག་ངན་མི་བཀོལ། དེ་རིང་ནས་ཕར་ལ་ཉེ་རང་ཁ་ངན་མི་བཀོལ། གཞན་ད་ང་དང་མ་ནས་ཕྱོགས་ཞེན་གྱི་བོད་དང་ཧི་མ་ལ་ཡའི་རི་རྒྱུད་དེ་མི་ཚང་མ་བླ་མ་བའི་ཁ་ནས་ཆོས་པའང་ཉན་ཁ་བའང་ཐང་ནོ་བ་ལེ། འོ་དེ་ཙོགས་ཤིག་མ་ནས་མེན་པ་ལ། ན་ངས་བླ་མ་བའི་ཁ་ནས་ཆོས་པའང་ཉེ་རེ་ཁ་ནས་ཞུས་པིན། འོ་ད་དེ་ནས་ང་དད་པའང་ཉེ་རང་རང་ཅོ་ཅན། མགོ་མ་ང་མ་ནས་ཡོང་དོ་དང་མགོ་མ་ད་ང་མ་ལ་དད་པ་རྒྱལ་ལ་སོང་དེ་བླ་མའི་ཁ། ཡིན་ནའང་བརྟག་དཔྱད་ཅོ་སེ་ཁྱོང་ན་དེ་བླ་མའང་མ་ནས་རྒྱལ་ལ་ཡིན་ཆེ་མི་འདུག་དེ་ན་ང་མ་ནས་དད་པ་ལོག་ད་དེ་ག་ནས་མ་ནས་ཆོས་ཟེར་མཁན་མོ་ཁོང་དད་ལོག་ཆ་ན་ས་དུ་བ། བླ་མ་ད་དད་ལོག་ཆ་ད་ཆ་ཆོས་ལའང་དད་ལོག་ཆ་རུ་བ་ལེ། འོ་དེ་ཙོགས་ད་ནི་མེན་ནི་མེན་མོ་ལ་ནོ་ཧ། ད་ཕྱོགས་ཞེན་ནས་བདེན་པའི་གོ་ང་དང་བླ་མ་ཆོས་སལ་མཁན་ནི་བླ་མ་ཡིན་ནའང་བླ་མའི་ཁ་ནའང་ནོར་འཁྲུལ་ཏན་ཏན་ལ་གོ་ཆ་ཡོད་ཤེས་ཆ་ཟེར་ནོ། ཡིན་ནའང་བླ་མའི་ཁ་ནོར་འཁྲུལ་ཅིག་ཆ་ནའང་བླ་མ་དད་ལོག་རྒྱུ་ར་ཡོད་ནའང་ཆོས་ལ་དད་པ་ལོག་ཆ་སྤུ་མ་འུ་ཐུག་སེ་སྤེ་ར་ནོ་དྲང་པོ་བཤད་ན། ཆོས་པོ་ཁོ་དེ་བླ་མའི་ཁ་ནས་མི་ཐོབ་ཅེས་མི་ཀྱང་ཡང་བླ་མ་ཞིག་ཁ་ནས་ཞུ་ཉན་ཅེས་ནོ་བ་རེད། ཆོས་པོ་ལ་དད་པ་ལོག་པ་ནི་མ་ནི་མ་འགྲིག་པ་འཛོག་པ་དེ། སོང་པ་ས་ནས་ཆོས་པོ་ལ་དད་པ་མ་ནས་མི་ལོག་ཅེས། བླ་མ་དད་ལོག་ཆ་ནའང་དེ་ནས་ཆོས་ལ་དད་ལོག་མ་ནས་མི་ཆ་ཅེས་སུ་མ་ཁག་ཆེན་མིན་ཀྱང་ཧ་ལ། འོ་དེ་སོང་པ་ས་ནས་ད་གུ་རུ་རིན་པོ་ཆེ་དེ་ནས་ཉེ་རང་དེ་རིང་ནས་ཕར་ལ་ཉེ་རང་ང་ཞེས་དད་ལོག་མི་ཞུ། ཉེ་རང་ཅི་གསུང་བཀའ་བཞིན་སྒྲུབ་ཡིན་ཟེར་ཏེ་ད་འོ་ད་དེའུ་ཞུས་ཀྱང་། དེ་ནས་སངས་རྒྱས་ཀྱི་བསྟན་པ་ཚུགས་ཤིག་གསུངས་ན་དེ་ནས་གུ་རུ་རིན་པོ་ཆེ་ད་འོ་དེ་ཟུག་གི་ན་མ་རྒྱལ་ལ་རག་ད་སངས་རྒྱས་སི་བསྟན་པ་ཚུགས་ཤིག་མོལ་ཀྱང་། སངས་རྒྱས་སི་བསྟན་པ་ཚུགས་ཤིག་ཞུ་ན་མ་བརྟན་པོ་ལན་ན་ཞིག་མོལ་དོ་ནོ། དེ་སོང་པ་ས་ནས་ད་སངས་རྒྱས་སི་བསྟན་པ་ཟེར་མཁན་པོ་ག་ཟུག་ཞིག་ཡིན་འགྲོ་ཟེར་མཁན་རྒྱུས་ཆ་དགོས་ཤེས་ཁག་ཆེན་མོ་ནོ་ཨ། སངས་རྒྱས་སི་བསྟན་པ་ཟེར་མཁན་པོ་དེ་ནས་སློབ་དཔོན་དབྱིག་གཉེན་ནས་མངོན་པར་མཛོད་དེ་ནང་། སྟོན་པའི་དམ་ཆོས་རྣམ་གཉིས་ཏེ། ལུང་དང་རྟོགས་པའི་བདག་ཉིད་ཅན། བདེན་འཛིན་བྱེད་པ་མ་མཆིས་པར། སྒྲུབ་པར་བྱེད་པ་ཁོ་ནའོ་གསུངས་པ་མཛད་དེ་ནོ། སོང་པ་ས་ནས་དེ་ནས་མངོན་པར་མཛོད་དེ་དག་ས་ང་དང་ཕྱག་དཔེ་ཡོད་ན་ན་ཡོང་ནོ་ལེ། སངས་རྒྱས་སི་བསྟན་པ་ཟེར་མཁན་པོ་ག་ཟུག་ཞིག་ག་ཟེར་དགོས་ས་ནོ་ཞུ་ན། འོ་ད་སངས་རྒྱས་སི་བསྟན་པ་ཟེར་མཁན་པོ། སངས་རྒྱས་སི་གསུང་བ་མཛད་མཁན་ནི་གསུང་ཆོས། འོ་དེ་ཀུན་ལ་དེ་ནས་ང་དང་ད་གསུང་མ་མང་པོ་ཡོད་དོ་ནོ། ཆོས་ཀྱི་ཕུང་པོ་84000་ཞུས་ཏེ། ད་དེ་ཚང་མའི་ནང་ནས་མདོར་བསྡུས་སེ་ཁྱོང་ན་གསུང་རབ་ཡན་ལག་12་སི་ནང་། དེ་ནང་ནས་མདོར་བསྡུས་སེ་ཁྱོང་ན་སྡེ་སྣོད་གསུམ་མི་ནང་། སོང་པ་ས་ནས་ད་དེ་སྡེ་སྣོད་གསུམ་མི་ནང་ང་ཀའོ་ཁེ་ཏེ་ན་སྡེ་སྣོད་གསུམ་མི་བརྗོད་བྱ། ཡང་ན་སྡེ་སྣོད་གསུམ་མི་ནང་ཁག་ཆེ་ཤོས་སུ་བསླབ་པ་ཚུལ་ཁྲིམས་ཀྱི་བསླབ་པ། བསླབ་པ་ཤེས་རབ་ཀྱི་བསླབ་པ། བསླབ་པ་ཏིང་ངེ་འཛིན་གྱི་བསླབ་པ་ཞུས་ཏེ་ད་དེ་ཚོ་ག་བསླབ་པ་གསུམ་མི་ནོག་པ། འོ་དེ་ཚོ་ག་དེ་ནས་ང་དང་སྡེ་སྣོད་གསུམ་ལ་ཐོས་བསམ་ཅོ་མཁན་ནང་བསླབ་པ་གསུམ་ལ་ཉམས་ལེན་ཅོ་མཁན་ཅིག་ཡོད་ན། དེ་ནས་དེ་བོ་སངས་རྒྱས་སི་བསྟན་པ་གནས་ཏེ་ནོ། དེ་བོ་སངས་རྒྱས་སི་བསྟན་པ་ཚུགས་ཏེ་ནོ། དེ་བོ་སངས་རྒྱས་སི་བསྟན་པ་ཟེར་མཁན་པོ་འོ་དེ་བོ་ཡིན་ནོ་མོལ་ཏེ་ནོ་སྐྱོ་ད། དེ་བོ་སོང་པ་ས་ནས་ད་ང་དང་ཁག་ཆེ་ཤོས་དེ་བོ་ནོ། སངས་རྒྱས་སི་གསུང་བ་མཛད་དེ་ཡོད་མཁན་ནི་གསུང་པོ་ལ་ཐོས་པ་ཅོ་མཁན་ནི་ནང་སངས་རྒྱས་སི་བསྟན་པའི་གྲལ་ལ་ཡིན་ནོག། བསམ་པ་ཅོ་མཁན་ནང་སངས་རྒྱས་སི་བསྟན་པ་འཛིན་མཁན་ནི་ནོག། སྒོམ་ཉམས་ལེན་ཅོ་མཁན་ནང་སངས་རྒྱས་སི་བསྟན་པ་འཛིན་མཁན་ནོག་ཡ། དེ་བོ་མེན་ནས་ཐོས་བསམ་ཅོ་མཁན་གཅིག་པོ་ཞིག་དེ་ནས་སངས་རྒྱས་སི་བསྟན་པ་འཛིན་མཁན་ཡིན་མཁན་ལ་སྒོམ་མི་ཉམས་ལེན་ཅོ་མཁན་ཀུན་སངས་རྒྱས་སི་བསྟན་པ་འཛིན་མཁན་མེན་ནོག་ཟེར་ནའང་མ་འགྲིག་ག་ནོག། ཡང་སྒོམ་མི་ཉམས་ལེན་ཅོ་མཁན་པོ་མ་དྲག་པོ་ནོག། ང་ཅག་ཉམས་ལེན་པ་ཡིན། ཐོས་པ་ནང་བསམ་པ་ཅོ་མཁན་པོ་རྒྱལ་ལ་མ་ནོག་ཟེར་ནའང་མ་འགྲིག་པ་ནོག། ཅི་ཞུ་ན་ཁོ་མ་ནི་ང་དང་འཚང་ཁ་དགོས་སུ་ནོག་ནི། དཔེར་བཏང་ན་ང་དང་ སྔན་མ་ན་ང་ཏང་ཡོད་མིན་ནོ། དག་ས་ད་ང་ཏང་ཐབ་ཡོད་དོ་ནོ། ལྕགས་ཐབ། ལྕགས་ཐབ་ཀུན་ན་ང་ཏང་དག་ས་དེ་ཅི་ལོ་གེ་སི་གེས་ཐབ་ཀུན་ནས་ཚང་ཡོང་དོ། ང་ཏང་ཨི་ཚོགས་ཟུར་གསུམ་ཡོང་ནོ་པ། ཟུར་གསུམ་པོ་མེད་པ་ཟུར་གཅིག་གཅིག་ཆག་ཆ་ན་ཟུར་གཉིས་པའི་ཁ་ཁ་ད་མ་ནོ་བཟང་པོ། འོ་ན་གཙོ་བོ་སྔན་མ་ན་ང་ཏང་སྒྱིད་པུ་ཟེར་རེ་སྒྱིད་པུ་གསུམ་བཙུགས་ནོ། སྒྱིད་པུ་གསུམ་བཙུགས་སེ་ལ་ལོ་ཚང་མ་ནས་མེ་ཡོང་བཅུག་སེ་མེ་ནི་བཟང་པོ་བྲོ་བ་མེད་ཀྱག། བཟང་པོ་མ་བྲོ་ན་ཇ་ཁོལ་ལ་མེད་ཀྱག། ཇ་མ་ཁོལ་ན་བྲོ་ཁ་ཅིག་ཉུང་ཡང་མེད་ཀྱག། སོང་པ་ས་ནས་འོ་ན་ཙོགས་ལ་ཁོའི་སྒྱིད་པུ་གསུམ་པོ་བཟང་པོར་བརྟག་ཅེས་ནང་བྲོ་ཁ་ཅིག་ཉུང་ཅེས་སི་ཕི་ཡ་ཕན་ཐོགས་སུ་ཡོད་མཁན་ཙོགས་ལ་སངས་རྒྱས་སི་བསྟན་པ་ཟེར་མཁན་པོ་ཐོས་བསམ་སྒོམ་གསུམ་ཚང་མ་དགོས་ས་ནོག་མེ་ནི། ཐོས་པ་གཅིག་པོ་ཡོད་ན་འགྲིག་ག་མ་ནོག། ཟུར་གཅིག་གཅིག་སྒོམ་པ་གཅིག་པོ་ཡོད་ན་འགྲིག་ག་མ་ནོག། ཉམས་ལེན་ཅོ་མཁན་གཅིག་པོ་ཡོད་ན་འགྲིག་ག་མ་ནོག། བསམ་པ་གཅིག་པོ་ཡོད་ན་འགྲིག་ག་མེད་ཀྱག་ཧ་ལ་ལེ། དེ་སོང་པ་ས་ནས་ཐོས་བསམ་སྒོམ་གསུམ་ཚང་མ་ང་ཏང་ཡ་མ་བྲལ་བ་མོལ་ལ་ནོག་ད། ཅི་ཞུ་ན་ཐོས་པ་རྐྱང་པ་ཡོད་དེ་མ་འགྲིག་པ་ཡིན། བསམ་པ་རྐྱང་པ་ཡོད་དེ་མ་འགྲིག་པ་ཡིན། སྒོམ་པ་རྐྱང་པ་ཡོད་དེ་མ་འགྲིག་པ་ཡིན་མོལ་ལ་ནོག། སོང་པ་ས་ན་ད་ཚིར་ཀ་ནང་བཞིན་བརྗོད་ན་གོ་མ་ང་ཏང་པ་ཐོས་པ་ཅོ་དགོས་ཤེས་ཁག་ཆེན་མོ་འདུག་བ། ད་སྒོམ་མི་ཉམས་ལེན་ཟེར་མཁན་པོ་ཀ་ང་ཏང་རི་ཁྲོད་དབེན་པའི་གནས་ལ་སོང་སེ་སྒོམ་ཉམས་ལེན་ཅོ་མཁན་པོ་ཁོ་ན་ཚ་མཐོན་པོའི་ཁ་ནས་ཅོ་མཁན་ཅིག་ཡིན་ན་ཡང་གོ་མ་ཐོས་པ་ནང་བསམ་པ་དགོས་ས་ཀྱག། དེ་སོང་པ་དེ་ནས་རྫ་དཔལ་སྤྲུལ་ལས་དེ་ནས་ང་ཏང་དག་ས་ཀུན་བཟང་བླ་མའི་ཞལ་ལུང་ཀུན་ནི་ནང་ང་དང་པོ་མི་ཡི་བླ་མ་བསྟེན། བར་དུ་དམ་ཆོས་བླ་མ་བསྟེན། ཐ་མ་རང་སེམས་བླ་མ་བསྟེན་གསུངས་པ་མཛད་དེ་གོ་མ་ང་ཏང་བླ་མ་དགེ་བའི་བཤེས་གཉེན་ཅིག་ཁྱོད་རང་བསྟེན་དགོས་ས་ནོག་མོལ་འདུག་བ། དེ་ཁ་ནས་ཁྱོད་རང་དེ་ནས་ཆོས་པོ་རྒྱལ་ལ་ཅོས་སེ་ཐོས་བསམ་རྒྱལ་ལ་ཅོས་མོལ་ཏེ། དེ་བའི་ཁ་ནས་དེ་ནས་ཁྱོད་རང་ན་ཚ་མཐོན་པོ་བའི་ཁ་སླེབས་པ་ཅིག་སེམས་མི་ཉམས་ལེན་པོ་རང་ན་རང་ངི་ཧ་གོ་བཏང་སེ་རང་ན་རང་ངི་ལམ་བཙལ་ལེ་རང་ན་རང་ངི་རྒྱུས་ཤོས་ཏེ་རང་ནས་རང་ངི་ཉམས་ལེན་ནི་ན་ཚ་མཐོན་པོའི་ཁ་ཁྱེར་ར་ཉན་ཅེས་ཡོད་དེ་ནོག་གསུངས་པ་ནོག་ལེ། འོ་དེ་སོང་པ་ས་ནས་ཐོས་བསམ་སྒོམ་གསུམ་ཚང་མ་དགོས་ཟེར་ཀྱག་ད་ཡ། སོང་པ་ད་ཐོས་བསམ་སྒོམ་གསུམ་པོ་རྒྱལ་ལ་ཞིག་ཡ་མ་བྲལ་བ་ཞུས་ཏེ་ཁ་མ་བྲལ་ལ་ཞུས་སོང་དོན་དག་པོ། ཐོས་བསམ་སྒོམ་གསུམ་ཚང་མ་ཁ་མ་བྲལ་ལ་ཡོད་ན། ད་དེ་བའི་ཁ་ནས་ཅི་ཆ་ཅེས་ནོག་ཞུ་ན། ང་ཏང་སངས་རྒྱས་སི་བསྟན་པ་ཞུ་མཁན་པོ་ན་སྟེ་ནོག། འོ་དེ་སོང་པ་ས་ནས་དེ་ནས་གུ་རུ་རིན་པོ་ཆེ་ད་འགྲོ་དོན་གྱི་ཡུལ་ལ་དེ་ཁ་ནས་ད་སངས་རྒྱས་སི་བསྟན་པ་ཚུགས་ཤིག་མོལ་ལ་མཛད་ཅེས་པོ། འོ་ད་ལུང་སྡེ་སྣོད་གསུམ་ལ་འཆད་ཉན་ཅོ་མཁན་ནང་རྟོགས་པ་བསླབ་པ་གསུམ་ལ་ཉམས་ལེན་ཅོ་མཁན་ཅིག་ཡོད་ན། དེ་ན་སངས་རྒྱས་སི་བསྟན་པ་ཚུགས་ཏེ་ནོག། སངས་རྒྱས་སི་བསྟན་པ་གནས་ཏེ་ནོག་མོལ་ཏེ་མཁན་པོ་རྒྱག་སྐྱོད་ད་ལེ། བསྟན་པ་ཚུགས་ཤིག་གསུངས། ཡུལ་དབུས་མ་ག་དྷ་ནས་འདུལ་བ་མཁན་པོ་དང་། མདོ་སྡེ་མཁན་པོ་དང་མངོན་པ་མཁན་པོ་སྤྱན་དྲངས། ད་དེ་ནས་ང་ཏང་ཡུལ་མ་ག་དྷ་ཟེར་མཁན་པོ་ཡུལ་དབུས་ཡིན་ནོག་ལེ། ཡུལ་དབུས་ཞུ་ན་ཡུལ་དབུས་ཟེར་མཁན་པོ་ལ་ས་ཚིགས་ནང་ཆུ་ཚིགས་ཟེར་ཏེ་སྣ་ཁ་གཉིས་ཟེར་ན་ནི་ཕན་ནོག་ཡ། ས་སྐྱ་དེ་ཁ་ནས་ཐིག་བཏང་མཁན་ཙོགས་ལ་ཚོད་ཅོ་སེ་ཡུལ་དབུས་ཟེར་མཁན་ཅིག་ནང་ཆོས་ཐོག་པའི་ཁ་ནས་འབྲེལ་ཏེ་ཡུལ་དབུས་ཟེར་མཁན་ཅིག་སྣ་ཁ་གཉིས་ཡོད་མོལ་ལ་ནོག། ད་ཡུལ་དབུས་ཟེར་མཁན་པོ་ས་སྐྱ་དེ་ཐོག་པའི་ཁ་ནས་ང་ཏང་ཐིག་བཏང་སེ་ཚོད་ཅོ་བ་ཙོགས་ཁ་བཤད་ན་ཡུལ་དབུས་ཟེར་མཁན་པོ་རྒྱ་གར་རྡོ་རྗེ་གདན་ཡིན་ཞུ་ནོག། དེ་ནས་ང་ཏང་ད་དག་ས་ཡོད་མེད་ན་རྒྱ་གར་དབུས་ཀྱི་རྡོ་རྗེ་གདན་ཞུས་ཏེ་སོང་པ་ས་ནས་ད་ཡུལ་ཚང་མའི་སྐད་དང་ལྟེ་བ་ཙོགས་པོ་ཡིན་མོལ་ལ་ནོག་སྐྱོད་ད་རྡོ་རྗེ་གདན་པོ། དེ་ནས་དེ་ན་ནང་གཉིས་པ་ཅི་ནོག་ཞུ་ན་ད་ཆོས་དར་མཁན་པོ་ཡིན་ནོག་ཁག་ཆེ་ཤོས་པོ། ཅི་ཞུ་ན་སངས་རྒྱས་སྔན་མ་བཞུགས་ས་ཁོ་རང་མང་ཁྱེར་པོ་དེ་ནས་རྡོ་རྗེ་གདན་ནང་དེ་ན་ཨ་ཟུག་ག་ཡ་ཉེ་འཁོར་ཁོ་ན་མང་ཁྱེར་པོ་བཞུགས་ས་ནོག་པ་ལེ། མཉན་ཡོད་ཟེར་ར་ཙོགས་དེ་ནས་ང་ཏང་དེ་ན་ཁོ་རའི་ས་མཚམས་ཡིན་ན་ཐག་ཉེ་མོ་ཁྱེར་ནས་ལུམ་བི་ནི་ཟེར་ར་ཙོགས་དེ་ཁོ་ནས་ན་མང་ཁྱེར་བཞུགས་པ་ས་ན་ད་དེ་ན་ནས་རྒྱ་གར་ཡུལ་ལས་ན་སྔན་མ་ན་དེ་ས་ཁྱད་ཚང་མ་རྒྱ་གར་རི་ཁོངས་ལ་ཡོད་པ། འོ་དེ་སོང་པ་ས་ན་ད་རྒྱ་གར་རི་ནང་ནས་རྡོ་རྗེ་གདན་པོ་དེ་བའི་ཉེ་འཁོར་དེ་ནི་མ་ག་དྷ་ཟེར་མཁན་པོ་ཡུལ་དབུས་ཞུ་ནོག་ད། འོ་དེ་མ་ག་དྷའི་ཡུལ་ནས་ཁྱེད་ད་ན་མཁན་པོ་འདུལ་བ་དེ་ནི་མ་ནས་མཁན་པོ་ཞུས་སེ་ཁྱོངས་སྟོད་པིན། མདོ་སྡེའི་མཁན་པོ་ཞུས་སེ་ཁྱོངས་སྟོད་པིན། མངོན་པའི་མཁན་པོ་ཞུས་སེ་ཁྱོངས་སྟོད་པིན་ཞུ་ནོག་ད། སྐྱོད་ད། ད་དེ་ཚང་མ་ཅི་ཕི་ཞུས་སེ་ཁྱོངས་སོང་ནོག་ད་རེ་ཞུ་མཁན་ཙོགས་ལ་ནོག་ཡ། སངས་རྒྱས་སི་བསྟན་པ་ཟེར་མཁན་པོ་གནས་ཅེས་སི་ཕི་ཡ། དེ་ནི་ང་ཏང་ཆོས་ཉམས་ལེན་ཅོ་མཁན་ཅིག་དགོས་ས་ནོག་པ། ཆོས་ཉམས་ལེན་ཅོ་མཁན་ཅིག་དགོས་ཤེས་ཡོང་ཅེས་སི་ཕི་ཡ་ཆོས་བཏང་མཁན་ཅིག་དགོས་ས་ནོག་ཆོས་བཏང་མཁན་ན་ཁག་ཆེ་ཤོས་པོ་མཁན་པོ་ནི་དེ་ནི་མ་ནི་ཆོས་སི་ཁོ་རའི་འགན། ཁོ་རའི་དེ་ནི་ཚ་ན་ཁོ་རའི་མ་ནི་ཁོ་ཏེ་བོ་ཁྱེད་ད་ཁག་ཅིག་ཕོག་ཏེ་ཡོད་དེ་ནོག་འོ་དེ་སོང་པ་ས་ད་དེ་ནང་དེ་དུས་ལ་ཡོད་མཁན་ནི་དེ་ནི་མཁན་པོ་ནི་ཁྱེད་ད་ན་བདེན་པའི་ཁོ་རང་མ་ནི་ང་ཏང་ཆོས་ལ་མ་ནི་ཧ་ལས་ཤེས་སི་མཁས་པའི་མཁན་པོ། ཡ་དེ་ནས་ང་ཏང་ཉམས་ལེན་ནི་ཐོག་ཨང་བསམ་པ་བཏང་སེ་ཁྱེད་ན་མ་ནི་གཏིང་ཟབ་པའི་ནང་ང་མཁས་པའི་མཁན་པོ། འོ་དེ་ཟུག་མཁན་པོ་ཡོད་པ་སང་ན་དེ་ནས་དེ་མཁན་པོ་ཚང་མ་འདུལ་བའི་མཁན་པོ་མདོ་སྡེའི་མཁན་པོ་མངོན་པའི་མཁན་པོ་ཚང་མ་ཞུས་ཏེ་ཁྱོངས་པིན་མོལ་ལ་ནོག་ད་མདོ་སྡེ་འདུལ་བ་མངོན་པ་ཞུ་མཁན་པོ་དེ་ནས་ཅི་ནོག་ཞུ་ན། ད་ང་ཏང་ཨིའུ་ཚང་མའི་སང་ཁག་ཆེ་ཤོས་དག་ས་ང་ཏང་སློབ་དཔོན་དབྱིག་གཉེན་ནས་མངོན་པར་མཛོད་དེ་ནང་ང་། སྤྱོད་པ་ཀུན་གྱི་གཉེན་པོ་ནི། ཆོས་ཀྱི་ཕུང་པོ་མཐུན་པར་གསུངས་ཟེར་ཏེ་གསུངས་པ་མཛད་དེ་ཡོང་འདུག་ད་དོན་དག་པོ་ཅི་ནོག་ཟེར་ན་དེ་མཁན་པོ་ཚང་མ་ཞུས་སེ་ཁྱོངས་སེ་ད་ང་ཏང་སེམས་ཅན་ཚང་མའི་ནང་ང་ཅི་ཡོད་དེ་ནོག་ཟེར་ན་ཉོན་མོངས་པ་84000་ཡོད་དེ་ནོག་པ། འོ་དེ་ཉོན་མོངས་པ་84000་པོ་ཚང་མ་མེད་མཁན་ཆ་ཅེས་སི་ཕི་ཡ། དེ་ནས་ཆོས་ཀྱི་ཕུང་པོ་84000་སལ་ཏེ་ཡིན་མོལ་ལ་ནོག་ཞུ་ད། ད་ཉོན་མོངས་པ་84000་མེད་མཁན་ཆ་ཅེས་སི་ཕི་ཡ་ཆོས་ཀྱི་ཕུང་པོ་84000་གསུངས་པ་སང་། དེ་ནས་དེ་ཆོས་ཀྱི་ཕུང་པོ་84000་པའི་ནང་ག་ཟུག་བ་ད་གསུང་ཅེས་ཡིན་ནོ་ཞུ་བ་ཅིག་ན། དེ་ནས་དག་ས་ང་དང་ཉོན་མོངས་འདོད་ཆགས་འཇོམས་པའི་གཉེན་པོ་རུ་འདུལ་བའི་སྡེ་སྣོད་21000་གསུངས། ད་ཉོན་མོངས་པ་འདོད་ཆགས་21000་ཡོད་དེ་ནོག་དེ་བོ་མེད་མཁན་ཆ་ཅེས་སི་ཕི་ཡ། དེ་ནི་ཅི་ནོག་ཟེར་ན་འདུལ་བའི་སྡེ་སྣོད་དེ་ནང་ནས་ཁྱེད་ལྟ་ན་ད་ང་དང་བསླབ་པ་ཚུལ་ཁྲིམས་ཀྱི་བསླབ་པ་མ་ནི་ཁག་ཆེན་མོ་བཅོས་ཏེ་ཡོད་མཁན་པོ་ཚང་མ་དེ་བའི་ནང་བརྗོད་བྱ་བཅོས་ཏེ་ཡོད་མཁན་ནི་དེ་ནི་འདུལ་བའི་སྡེ་སྣོད་པོ་21000་དེ་ཁ་གསུང་བཅུག་ཀྱག་ཞུ་བ་ནོག་དེ་ནས་ཉོན་མོངས་ཞེ་སྡང་འཇོམས་པའི་གཉེན་པོ་རུ། དེ་ནས་ཅི་ལོ་ག་མདོ་སྡེའི་སྡེ་སྣོད་21000་གསུངས་ཞུ་ནོག་ད་ཉོན་མོངས་པ་དེ་ནས་ཞེ་སྡང་84000་ཡོད་པ་སང་ན་དེ་ནི་དེ་བོ་མེད་མཁན་ཆ་ཅེས་སི་ཕི་ཡ་ཁྱེད་ལྟ་ན་མདོ་སྡེའི་སྡེ་སྣོད་ཀ་བོ་ཁྱེད་ལྟ་ན་བསླབ་པ། ཏིང་ངེ་འཛིན་ནི་བསླབ་པ་ཁྱེད་ལྟ་ན་བརྗོད་བྱ་གཙོ་བོ་བཅོས་ཏེ་ཡོད་མཁན་ནི་འོ་ད་དེ་ནི་མདོ་སྡེའི་སྡེ་སྣོད་21000་དེ་ན་གསུང་བཅུག་ཀྱག་ངོ་ལ་ནོག་སྐྱོ་ད། ད་དེ་ཁ་ནས་ཁྱེད་ལྟ་ན་ཉོན་མོངས་གཏི་མུག་འཇོམས་པའི་གཉེན་པོ་རུ་མངོན་པའི་སྡེ་སྣོད་21000་གསུངས་གསུངས་ས་དེ་ན་ཉོན་མོངས་པ་གཏི་མུག་84000་ཡོད་པ་སང་དེ་84000་པོ་མེད་མཁན་ཆ་ཅེས་སི་ཕི་ཡ་ཁྱེད་ལྟ་ན་དེ་ན་བསླབ་པ་ཤེས་རབ་ཀྱི་བསླབ་པ་བརྗོད་བྱ་གཙོ་བོ་བཅོས་ཏེ་བསྟན་ཏེ་ཡོད་མཁན་ནི་འོ་ད་དེ་ན་མངོན་པའི་སྡེ་སྣོད་21000་དེ་ན་གསུང་བཅུག་སྟེ་ཡོད་པིན་མོ་ལ་ནོག་སྐྱོ་ད་ལེ། ད་དེ་ནི་དེ་ག་ཅི་སོང་21000་པ་གསུམ་སོང་ད་ནོག་པ་ལེ། ད་དེ་ནི་ང་ད་དེ་བའི་ཁ་ནོན་མ་ད་རུང་ཅི་ནོག་ཟེར་ན་ད་རུང་21000་ཅིག་དགོས་སོང་། ད་ནི་84000་ཏག་ཅབ་ཆ་ནོག་པ། སོང་པ་སང་ད་དེ་བས་ན་དུག་གསུམ་ཆ་མཉམ་འཇོམས་པའི་གཉེན་པོ་རུ་སྡེ་སྣོད་རྣམ་པའི་21000་གསུངས་གསུངས་ཟེར། ད་དེ་བོ་དེ་ནི་ཁག་ཆེ་ཤོས་པོ་སང་ག་ཆོས་དང་འབྲེལ་ཡོད་མཁན་ནི་འོ་ད་དེ་ནི་ང་ད་ཆོས་སྐོར་84000་ཅིག་ཡོད། དེ་ནི་དེ་བོ་དེ་ཚང་མ་ཁྱེད་ལྟ་ན་དུག་གསུམ་པོ་ཚང་མ་མེད་མཁན་བཅོ་ཅེས་བྱས་ནས། ད་དུག་གསུམ་མའི་ནང་ནས་ཡང་དུག་གསུམ་མ་རྩ་བ་ཁོ་རང་མེད་མཁན་བཅོ་ཅེས་བྱས་ནས་ད་འོ་དེ་བས་དེ་ནི་ང་ད་ཁག་ཆེན་མོ་བྱས་ནས་གསུངས་ཏེ་པིན། སོང་པ་སང་ང་ད་ཅི་ཡོད་དེ་ནོག་ཉོན་མོངས་པ་84000་ཡོད་དེ་ནོག་ཉོན་མོངས་པ་84000་པོ་ཚང་མ་མེད་མཁན་བཅོ་ཅེས་སི་ཕི་ཡ་ཆོས་ཀྱི་ཕུང་པོ་84000་གསུང་བཅུག་པིན་མོལ་ཏེ་ནོག་འོ་ད་དེ་གསུང་བཅུག་ཁ་ནས་གསུང་སུ་བ་གསུང་བཅུག་མཁན་ཞུ་ན་དེ་ནས་ཡུལ་དབུས་མ་ག་དྷ་ནས་ཁྱེད་ལྟ་ན་འདུལ་བའི་མཁན་པོ་ནང་མདོ་སྡེའི་མཁན་པོ་ནང་མངོན་པའི་མཁན་པོ་ཚང་མ་གདན་འདྲེན་ཞུས་སེ་ཁྱོངས་སེ་གསུང་བཅུག་སྟེ་ཡིན་པིན་མོལ་ལ་ནོག་དེས་མ་ཚད་པའི་དེ་ནས་བི་དྷ་ཞེས་བྱ་བ་དང་ཨ་ད་ཨ་ཞེས་བྱ་བ་དང་སུ་དྷ་ཞེས་བྱ་བ་དེ་གཙུག་ལག་ཁང་གསུམ་བཞེངས་པ། དེ་ནས་དེ་ན་ནི་ང་དང་གསུང་ཆོས་སལ་མཁན་ནི་མཁན་པོ་མདོ་སྡེའི་མཁན་པོ་འདུལ་བའི་མཁན་པོ་མངོན་པའི་མཁན་པོ་གསུམ་གདན་འདྲེན་ཞུས་པ་ཙམ་མ་ཚད་པའི་དེ་ནས་གཙུག་ལག་ཁང་ཆེན་མོ་བཞེངས་པིན་ཞུ་ནོག་གཙུག་ལག་ཁང་ཆེན་མོ་གཅིག་གཅིག་གི་མིང་ང་བི་དྷ་ཟེར་རེད། གཅིག་གཅིག་གི་མིང་ང་ཨ་ཟེར་རེད། གཅིག་གཅིག་གི་མིང་ང་སུ་དྷ་ཟེར་རེད། འོ་དེ་གཙུག་ལག་ཁང་ཆེན་མོ་གསུམ་བཞེངས་བཅུག་པིན་མོལ་ལ་ནོག་གསུམ་བཞེངས། རབ་གནས་སློབ་དཔོན་གྱིས་མཛད། དེ་ནས་དེ་ཚང་མ་རབ་གནས་པོའང་ཁྱེད་ལྟ་ན་གུ་རུ་རིན་པོ་ཆེ་ཁོང་རང་རང་ངས་མཛད་དེ་ཡིན་པིན་མོལ་ཏེ་ཀྱག་ཡ། སྡེ་སྣོད་གསུམ་གྱི་བཤད་པ་ལ་ལག་ལེན་རྐང་ཚུགས་པ་བཙུགས་ཟེར་ད། ད་དེ་ནི་ང་དང་ཕྱི་ལོ་ལྷ་ཁང་པོ་ཀྲོང་ཀྲོང་ཆེན་མོ་སྟོང་པ་ཞིག་བཞེངས་སེ་བོར་བཏང་ཅེས་ཅིག་པོའི་ཕན་ན་མ་ནོག་མོལ་ལ་ནོག་ད་ལྷ་ཁང་ནང་ང་མ་ནི་རྒྱ་ལ་འཕྲོད་པ་ང་དང་བཀོལ་སྤྱོད་ཡོང་དགོས་ས་ནོག་མོལ་ཏེ་ནོག་སོང་པ་ས་ནི་ད་དེ་ནང་ཅི་ཡོང་ནོག་ཟེར་ན་དེ་ནི་སྡེ་སྣོད་གསུམ་མའི་འཆད་ཉན་བཅོ་ཅེས་ཡོད་མོལ་ཏེ་ནོག་ཡ། ང་དེ་ལགས་སོ་ཁོང་ལ་ཁྱེད་དང་ལྷ་ཁང་མ་ཆེན་མོ་མང་པོ་བཞེངས་ནོག་པ། ལྷ་ཁང་བཞེངས་ཅེས་པོ་མ་ནི་དེ་ཙམ་ཧ་ལས་ཤེས་ཤིག་ཅང་མེན་ཀྱག་ཁོ་དྲང་པོ་བཤད་ན། ཨི་ཙོགས་ལོ་རྒྱུས་ནི་ཁ་ནས་ལྟས་ཏེ་ང་དང་གུ་རུ་རིན་པོ་ཆེ་རྣམ་ཐར་ཀུན་གཟིགས་སེ་དེ་ནི་མ་ནི་ཧ་གོ་ཅེས་ཅན་བསླབ་བྱ་མ་མང་པོ་ལེན་ཅེས་འདུག་བ། བསམ་པ་བཏང་ན། རྣམ་ཐར་གཅིག་པུ་མེན་ནོག་དེ་དུས་ལ་གུ་རུ་རིན་པོ་ཆེ་ཀ་ཟུག་མཛད་འཕྲིན་ཅིག་བསྐྱངས་ཏེ་རག་དེ་ན་ཙོགས་པོ་ང་དང་དག་ས་ཨི་ཙོགས་དེ་རིང་གི་སང་མ་ནི་ཧ་ལམ་མ་ནི་ལོ་མ་ནི་ཀའོ་དུས་རབས་དགུ་པ་འོ་ནས་ནང་ང་ཨི་ཙོགས་གནས་སྟངས་དེ་ནས་ཀའོ་ཁྱེད་དང་གསུང་ཆོས་ཟབ་མོ་ཞིག་དེ་རིང་ང་དང་དུས་རབས་21པའི་ནང་ཧོ་མིག་དཔེ་ལྟ་ཅེས་དང་ང་དང་ཐོས་བསམ་བཅོ་ཅེས་སུ་སྐབས་ཐོབ་ཅེས་པོ་ནི་ཕྱོགས་ཤིག་ནི་ང་དང་ར་མ་བསོད་ནམས་ཆེན་མོ་ཡིན་ཀྱག་ཧེ། བདེན་པའི་མ་བསོད་ནམས་ཆེན་མོ་ཡིན་ཀྱག་ང་དང་བསམ་བློ་བཏང་སེ་ཁྱེར་ན། སོང་པ་སང་ནི་ད་དེ་དུས་ལ་དེ་ནི་གུ་རུ་རིན་པོ་ཆེ་ལྷ་ཁང་མ་འགྲོ་འདི་ངའི་ཡུལ་ལ་ལྷ་ཁང་མ་ནི་ཆེན་མོ་གསུམ་ཡང་སྐྱག་བཞེངས་ཅེས་གཅིག་པོ་མ་ནོག་དེ་ནི་ཀའོ་ཁྱེད་ལྟ་ན་མཁན་པོ་མ་ནི་ང་དང་མདོ་སྡེའི་མཁན་པོ་འདུལ་བའི་མཁན་པོ་མངོན་པའི་མཁན་པོ་གསུམ་ཀའོ་ཁྱེད་ལྟ་ན་ཡུལ་མ་ག་དྷ་ནས་གདན་འདྲེན་ཞུས་སེ་ཁྱོངས་ཏེ་འོ་དེ་ཚང་མ་ལ་ཆོས་བཤད་སལ་བཅུག་པིན། དེ་ཚང་མ་ལ་སྒོམ་མི་ཉམས་ལེན་ཉམས་ཁྲིད་བཅོ་བཅུག་པིན། དེ་མ་ཚད་པའི་དེ་ནི་དེ་ཡུལ་ལི་ནང་ང་ཡོད་མཁན་ནི་ཡུལ་ལི་མི་མང་པོ་དེ་ནི་ལྷ་ཁང་ནང་འཛོམས་སེ་ཆོས་སྒྲུབ་པ་ཉམས་ལེན་བཅོ་མཛད་དེ་ཡིན་པིན་མོལ་ཏེ་ནོག་སྐྱོ་ད། འོ་དོ་སོང་པ་ས་ནི་ང་དང་ཀུན་ནི་ཡུལ་ཀུན་ནི་ནང་ལྷ་ཁང་ཙམ་ཅིག་བཞེངས་ཏེ་ཡོད་ནང་དེ་ལྷ་ཁང་ཀུན། འོ་ད་ལྷ་ཁང་བཞེངས་ཅེས་ཅིག་པོ་མ་ནོག་གཞན་ད་ང་དང་ཡུལ་ཆུང་ཅིག་གི་ནང་དགོན་པ་ལྷ་ཁང་ཅིག་བཞེངས་འདུག་བ་ལེ། དགོན་པ་ལྷ་ཁང་བཞེངས་ཅེས་པོ་ཧ་ལས་ཤེས་སེ་འཇིགས་པོ་མ་ནི་མེན་ནོག་པ་ཡ། ཡིན་ནའང་དགོན་པ་ལྷ་ཁང་པའི་ནང་ང་དེ་ནི་ཉེ་ཞ་དུས་རྒྱུན་དུ་དེ་བའི་ནང་ང་ཅིག་དགོས་ཟེར་ཀྱང་ད་15་གནམ་གང་ཚེས་8་ཚེས་10་ཡ་ཚེས་བཟང་དུས་བཟང་། ཡ་དེ་མ་ཡོང་ན་ནམ་ཡིན་ན་དུས་ཤིག་ཐོབ་པ་ན་མཉམ་པོ་དགོན་པ་འཛོམས་ཏེ་དེ་ནས་ཅིག་དགོན་པ་ཚང་མའི་ནང་སྐོམ་གཉེར་བཞུགས་ཏེ་ཡོད་དེ་ནོག་ད་དེ་མིན་པ་རང་རང་སོ་སོའི་ཡུལ་ལས་ནང་ང་མ་ནི་ང་དང་བླ་མ་མཁས་པ་ཡོད་ཀྱང་དེ་ནས་དེ་མིན་པ་ང་དང་ཇི་ལྟར་ནས་ཆོས་མཁྱེན་མཁན་ཡིན་འགྲོ། དེ་ནས་སུ་ཞིག་ཡིན་ནའང་དེ་ཚང་མ་ད་ཁག་ཆེ་ཤོས་པོ་གཟི་བརྗིད་ཆེ་ཤོས་པོ་གྲྭ་པ་བླ་མ་བོ་ཡིན་ནོག་ཡ། ཁོ་ཅི་ཟེར་ན་སངས་རྒྱས་སི་ན་བཟའ་བསྣམས་མཁན་ཅིག་ཡིན་ནོག་ཅིག་གཉིས་པ་ནི་དེ་ནས་ཁོ་ཅི་ཆོག་ག་རེད། གྲྭ་པ་བླ་མ་ཞིག་གི་ཁ་ནས་ཉེ་ཞ་ཆོས་པོ་ཉན་ན་ཅིག་ཁོ་སོ་སོ་ཡོང་ནོག་ཚོར་བ་སོ་སོ་ཡོང་ནོག་ཁོ་དྲང་པོ་མ་བཤད་པས་ཡ། དེ་རིང་ང་ཅག་ཆོས་ཞུ་ཕིན་བསམ་མཁན་གཞན་དག་གོ་མི་སྐྱེ་ན་ནང་མཁས་པ་ཡོང་ནོག་མི་སྐྱེ་ནང་ནས་མཁས་པ་ཡོད་མཁན་གུན་ནི་ཁ་ནས་ཆོས་ཞུ་ནའང་ཉེ་ཞ་ཆོས་སི་ནང་ནས་བདེན་པའི་སློབ་སྦྱོང་ལེན་ཅེས་ཡོད་དེ་ནོག་ཏན་ཏན་ན་ཡོད་དེ་ནོག་ཡ། ཡིན་ནའང་ད་ཁོ་སྤྱིར་བཏང་ནས་ཁོ་འགྲོ་སྟངས་ནང་བཞིན་ཅིག་ཚུལ་ནང་བཞིན་ཅིག་ཆོས་ནའང་གྲྭ་པ་བླ་མ་ཞིག་གིས་ཉེ་ཞ་ཡུལ་ལས་ནང་ཡོད་མཁན་པོར་གདན་འདྲེན་ཞུས་ཏེ་དེ་བའི་ཁ་ནས་གསུང་ཆོས་ཤིག་མང་ཉུང་ཅིག་ཞུ་ཐུབ་ན་དེ་ནི་བྱིན་རླབས་ཆེན་མོ་ཡིན་ནོག་ཁོ་འདྲ་ཆེ་མ་ནོག་བ། འོ་དེ་སོང་པ་ས་ན་དེ་ནི་ཡུལ་ཡུལ་དགོན་པ་ལྷ་ཁང་གུན་ནི་ནང་ཡོད་མཁན་ལ་དུས་རྒྱུན་དུ་15་གནམ་གང་ཚེས་8་ཚེས་10་གུན་ནི་ནང་ང་ཉེ་ཞ། འོ་དེ་ཚོགས་སེ་ཅི་ལོ། ཚོགས་ཐུབ་ན་མ་རྒྱལ་ལ་འཇིགས་པོ་ཡིན་ཀྱང་། མདང་ན་མདང་རེ་ཨ་ཅང་ལེ་ཅིག་གི་ཁོང་སག་ཏི་ནི་ཡིན་མོ་ལ་རག་ཡ། ཁོང་ཅམ་སག་པ་གུན་མང་པོ་འོ་ཞིག་དེ་ན་15་གནམ་གང་ཚེས་8་གུན་ལ་རང་ལྷ་ཁང་གུན་ནི་ནང་ང་འཛོམས་ཏེ་དེ་ནས་དེ་བའི་ནང་ཆོས་སྒྲུབ་པ་ཉམས་ལེན་མཛད་ད་ཡོད་མོ་ལ་རག་སོང་པ་ས་ནས་དེ་ནས་དེ་བའི་དུས་ལ་དེ་ང་དང་དེ་ན་བར་དོ་ཐོས་གྲོལ་ལི་སྐོར་ཅིག་མང་ཉུང་ཅིག་ཤོད་མོ་ལ་རག་སོང་པ་ས་ནས་ད་ཐོས་གྲོལ་ལི་ཡིན་འགྲོ་དེ་ནས་ཅི་ཞིག་ཡིན་ན་ཡིན་ནོག་ཧེ། སྔན་མ་ན་ང་དང་ཡུལ་མང་པོའི་ནང་ཐོས་གྲོལ་མང་པོ་ཚར་ཚར་ཀྱང་། ཉེ་ཞ་གསུང་ཆོས་ཀ་ཟུག་ཅིག་གོ་ཤེས་ཡོད་ནའང་དེ་ན་ནང་བཞིན་ཅིག་ཡ་སྤོ་ཏོ་དེ་འགྲེལ་པ་ཡིན་འགྲོ། ཐོས་གྲོལ་ཡིན་འགྲོ། གུ་རུ་རིན་པོ་ཆེ་རྣམ་ཐར་ཡིན་འགྲོ། མི་ལ་རས་པའི་རྣམ་ཐར་ཡིན་འགྲོ། ད་དེ་མིན་པ་ལ་སྒམ་པོ་པའི་རྣམ་ཐར་ཡིན་འགྲོ། ཡ་དེ་ནི་ང་དང་རང་རང་སོ་སོའི་དེ་ནི་མ་ནི་ང་དང་བཀའ་བརྒྱུད་པའི་བླ་མ་ཡིན་འགྲོ། དེ་ནི་དེ་མིན་པ་ང་དང་རི་བོ་དགེ་ལྡན་པའི་བླ་མ་འོ་ནི་རྣམ་ཐར་ཡིན་འགྲོ། ད་དེ་ཚོགས་ང་དང་ཡུལ་ཚང་མའི་ནང་ཀ་ཟུག་ཞིག་ཡིན་ནའང་ཧེ། འོ་དེ་ཚོགས་སུ་དེ་ནི་རང་རང་སོ་སོའི་ཆོས་བརྒྱུད་དེ་བླ་མའི་རྣམ་ཐར། ཡ། དེ་ནི་དེ་ཚོགས་ང་དང་རང་རང་སོ་སོའི་ཆོས་བརྒྱུད་དེ་ཆོས་སྒྲུབ་པ་ཉམས་ལེན་ནི་རྒྱུན་ཆད་མ་བཅུག་པ་དེ་ཚོགས་མཛད་ཐུབ་ན་འོ་ད་དེ་ནི་ང་དང་དེ་ལྷ་ཁང་པོ་ཉེ་ཞ་ཚང་མའི་བཞེངས་ཆས་ལ་ཕན་ཐོགས་སྐྱོད་དེ་ནོག་དེ་མིན་ནི་ང་དང་ང་ཞིག་ཡུལ་ལ་དགོན་པ་ཆེན་མོ་ཡོད་པ་མ་དྲག་པོ་ང་ཅན་ཡོད་ཟེར་དེ་མ་ནི་ཅི་བྱོས་ཁོའི་དགོན་པ་ང་ཅན་ནང་མ་ནོག་ཕི་ལོག་ཕྱིན་ནས་ཡོང་ནོག་མི་ཁ་ཅིག་ཞག་ལ་ཡོང་ནོག་ཨི་ཡུལ་ལས་ན་ཨི་དགོན་པ་མ་ང་ཅན་བཞུགས་སེ་འདུག་སྐྱབས་སུ་མཆི། མ་མཚར་པོ་འདུག་ཁ་ལ་ང་དང་ཨི་ཀ་མཉམ་པོ་ཕོ་ཊོ་རྒྱབ་ཡིན་པ་ཟེར་ཏེ་ཚང་མ་པར་ཅིག་རྒྱབ་ཆེ་ནོག་མཉམ་པོ་ཡ། དེ་ནས་འགྲིག་སོང་ཟེར་ནོག་དེ་ཁ་ནས། ད་དེ་བོ་མིན་པ་ལ་ད་དགོན་པ་ལྷ་ཁང་ཆེན་མོ་ཅིག་བཞེངས་ཏེ་ཡོད་ན་ཡང་བཞེངས་ཚར་པའི་སྟེང་ནས་དེ་བའི་ནང་གོ་ང་དང་རྒྱ་ལ་འཕྲོད་པ་ད་ཆོས་དར་ཐུབ་ན་དེ་ནས་དགོན་པ་ལྷ་ཁང་པོ་བཞེངས་ཏེ་གོ་ཆོད་དེ་ནོག་ཨེ། གུ་རུ་རིན་པོ་ཆེ་དེའི་དུས་ལ་དེ་ནས་ཀ་བོ་འགྲོ་ལྡིང་གི་ཡུལ་ལས་ན་ལྷ་ཁང་ཆེན་མོ་གསུམ་བཞེངས་ཀྱག་ཀ་བོ་གཅིག་གཅིག་གི་མིང་ང་ཅི་ཟེར་ར་ནོག་ལོ། བི་དྷ་ཟེར་མཁན་ཅིག་ནང་ཨ་ཧ་ཟེར་མཁན་ཅིག་ནང་སུ་དྷ་ཟེར་མཁན་ནི་ལྷ་ཁང་ཆེན་མོ་གསུམ་བཞེངས་ཏེ། དེ་ནས་མཁན་པོ་དེ་ནས་ང་དང་མདོ་སྡེའི་མཁན་པོ་འདུལ་བའི་མཁན་པོ་མངོན་པའི་མཁན་པོ་ཚང་མ། འོ་དེ་ཚང་མ་མཁས་པ་ཚང་མ་གདན་འདྲེན་ཞུས་སི་ཁོངས་སུ་དེ་ནང་ཆོས་སོལ་སལ་བཅུག་ཤག་ཟེར་རེད་ལ་ད། འོ་དོ་སངས་རྒྱས་སི་བསྟན་པ་གནས་སེ་ནོག་ད། དེ་མིན་ན་ལྷ་ཁང་ཅིག་ཆེན་མོ་ཞིག་བཞེངས་སེ་བོར། ད་ཐོ་རེ་ཞིག་དེ་ཁ་ནས་མཆོད་མེ་ཕུལ་མཁན་མ་ཐོབ་པ་ཏང་ད་ནས་ཡུལ་ལས་ན་ཁྲལ་ལ་གོ། ཅིན་ཁྱོད་མཆོད་མེ་ཕུལ་ལ་མི་ཆ་ཅེས། སོང་ཨ། ད་དེ་ཚོགས་ཁྲལ་ལ་སྐོ་དེ་ཉན་བོར་དེ་གོ་ལྷ་ཁང་ཆེན་མོ་ཞིག་བཞེངས་སེ་མཆོད་མེ་ཕུལ་ཅེས་པོ་ཅང་ཡིན་མ་ནོག་པ། ལྷ་ཁང་ཆེན་མོ་ཞིག་བཞེངས་ཏེ་དེ་ནས་དེ་བའི་ནང་གོ་ཅི་ལོ་ང་དང་ཆོས་ཤིག་འགྲུལ་ཐུབ་ན། ཆོས་སི་ནང་ང་དང་ཉམས་ལེན་ཅིག་མཉམ་པོ་ཆོས་ཐུབ་ཅེས་བྱས་ན་དེ་ནས་བདེན་པའི་སངས་རྒྱས་སི་བསྟན་པ་ཟེར་མཁན་པོ་དེ་ཡིན་ནོག་ཧེ། ཏན་ཏན་ན་ཡིན་ནོག་མ་ནི། དེ་བོ་མིན་པ་ང་དང་ལྷ་ཁང་ཆེན་མོ་ཞིག་བཞེངས་བསང་གསོལ་ཁ་ཞིག་བཙུགས། ད་ནས་མ་ནི་བསང་གསོལ་ན་དགེ་སློང་ཁོམ་མ་མི་རུག་ད་མ་ནི་བསང་བཏང་མཁན་ཡོང་བ་མི་རུག་གསོལ་ཁ་བཏང་མཁན་ཡོང་བ་མི་རུག་རྐྱེན་ཡོང་འདུག་བར་ཆད་ཡོང་འདུག་ཡ་ད་བསང་གསོལ་ཁ་ཆག་འདི་ཟླ་བའི་སྐལ་པ་བསང་གསོལ་ཁ་བཏང་མཁན་མ་ནི་མ་རྙེད་ཆག་ད་ང་ཅག་ཡུལ་པ་མ་ནི་ཅི་ཟེར་ཆོག་ག་རེ་རྐྱེན་ཡོང་ཆེད་བར་ཆད་ཡོང་ཆེད་ཟེར་སོང་། ད་དེ་འོ་ཙོགས་ཤིག་ཡིན་ནོག་པ་ང་དང་མ་ནི། སོང་པ་ཁོ་ད་དེ་འོ་ན་ང་དང་ལྷ་ཅི་ལོ་ང་དང་ཆོས་སྐྱོང་སྲུང་མ་འོན་ལ་གསོལ་ཁ་འོ་ན་ཁག་ཆེན་མོ་གྱུར་ར་ནོག་ཉེ་ཞ་ཡུལ་ལི་ནང་ཀོ་བཀྲ་ཤིས་ཤེས་དོན་འགྲུབ་ཤེས། ཡ་དེ་ནས་ཚེ་འདིའི་མི་མཐུན་པའི་རྐྱེན་ངན་བར་ཆད་ཚང་མ་སེལ་ཆེད་ལ་ཏན་ཏན་ལ་ཁོ་ཆོས་སྐྱོང་སྲུང་མ་ང་དང་སྤྱན་དྲངས་ཏེ་དེ་འོ་ལ་ཕྱག་མཆོད་འབུལ་ཞུ་ན་ཕན་ཐོགས་ཡོང་ནོག་ཡ་དེ་བས་སང་ཁག་ཆེ་རུ་པོ་ཉེ་ཞ་ཅི་ནོག་བསང་གསོལ་ཁ་བཏང་ཅེས་གཅིག་པོ་མེན་ནོག་ཨ། ཁག་ཆེ་ཤོས་པོ་ཅི་ནོག་དེ་བས་ནང་ཀོ་གསུང་ཆོས་སལ་ཅེས་ཆེན་པོ་ཡིན་ནོག་ཡ། ཆོས་སྒྲུབ་པ་ཉམས་ལེན་ཅོ་ཅེས་ཆེན་པོ་ཡིན་ནོག་ཡ། འོ་དེ་ཟུག་ཡོད་ན་དེ་ནི་ལྷ་ཁང་ཆེན་མོ་བཞེངས་ས་གོ་ཆོད་དེ་ནོག་གཞན་ཁོ་ལྷ་ཁང་ཆེན་མོ་བཞེངས་ས་ཆེ་ཆུང་ཅི་ཞིག་གི་ནང་ཧེ། ཆུང་ཅིག་མ་ནི་མེད་ན་ཡུལ་ཆུང་ཅིག་ནང་ལྷ་ཁང་ཆུང་ཅིག་མ་ནི་མེད་ན་ཁོ་བཞེངས་ས་ཅི་བས་ད། ཁོང་ཚང་མས་ཞལ་འདེབས་བསྡུས་སི་ཁྱོང་པེ་ནི་མ་ནི་དགོན་པ་བཞེངས་ཐུབ་པ་མི་རུག་ཟེར་ཏེ་ཁྱོང་ཟེར་ནའང་ཅི་ཅོ་ད། དེ་ནང་ཀོ་བཀོལ་མ་ཤེས་ན་བཀོལ་ཅེས་ཤིག་ཆ་མེད་ན། འོ་དེ་སོང་པ་ད་གུ་རུ་རིན་པོ་ཆེ་ཨི་ཙོགས་རྣམ་ཐར་ཀུན་ནས་ང་དང་ཧ་གོ་ཅེས་ཅན་དེ་ཡོང་སྟེ་ནོག་ ལྷ་ཁང་བཞེངས་དགོས་ཤེས་ཀྱི་འདུག་གུ་རུ་རིན་པོ་ཆེ་ཚང་དེ་དུས་ལ་བཞེངས་ཏོ། འོ་ལྷ་ཁང་བཞེངས་ཆེད་གཅིག་པུ་ཡིན་གྱི་མིན། དེ་ན་ཆོས་སི་ཨེག་ཊི་བི་ཊི་མ་ནི་རྒྱལ་ལ་ཆགས་དགོས་ཤེས་ཀྱི་འདུག་དེ་མེད་ན་ང་ཆོས་ཉམས་ལེན་བཅོ་མཁན་རྒྱལ་ལ་ཆགས་དགོས་ཤེས་ཀྱི་འདུག་ཆོས་བསྟན་མཁན་རྒྱལ་ལ་ཡོང་དགོས་ཤེས་ཀྱི་འདུག་དེ་ནས་ལྷ་ཁང་བཞེངས་ཏེ་གོ་ཆོད་ཐེན་གྱི་འདུག་དེ་བོ་སངས་རྒྱས་སི་བསྟན་པ་ཡིན་ནོག་ལོ། ག་བོ་གུ་རུ་རིན་པོ་ཆེ་རྣམ་ཐར་ནང་ནས་དེ་ཟུག་ཡོང་འདུག་ཟེར་ཏེ། འོ་ད་དེ་བསླབ་བྱ་ཚང་མ་ང་དང་ཁག་ཆེན་མོ་ཡིན་པའི་སྐྱོ་ད་ལེ། ཡ་ད་དེ་སྐྱོ་དེ་ནས། སྡེ་སྣོད་གསུམ་གྱི་བཤད་པ་དང་ལག་ལེན་རྐང་ཚུགས་པ་གཙོ་བོ་ཟེར། དེ་ནས་མ་ནི་རྐང་ཚུགས་པ་ད་དེ་ན་མ་ནི་ད་དུས་རྒྱུན་མ་ནི་རྒྱལ་ལ་བཅོས་ཏེ་ཚུགས་ཐུབ་ཐུབ་ཟེར་ཀྱག་མོལ་ད་ནོག་ད་དེ་བོ་སྐྱོ་ད། དེ་ནས་སློབ་དཔོན་ཉིད་ཀྱིས་ནི་ཡུལ་དེར་མདོ་ལུགས་ཀྱི་ཐེག་པ་གཞན་ནི་ཆེར་མ་གསུངས། ད་ང་དང་ཅི་ལོ་ང་དང་མདོ་ཕྱོགས་སི་ཐེག་པ་ཟེར་མཁན་པོ་ལ་ང་དང་དག་ས་ཐེག་པ་ཆེན་པོ་ལ་སྣ་ཁ་གཉིས་ཡོང་ནོག་པ་ལེ། ཅི་ལོ་ང་དང་མདོ་ལུགས་ནང་སྔགས་ལུགས་ཐེག་པ་ཆེན་པོའི་ནང་ད་དེ་ན་ནས་མང་ཆེ་རུ་པོ་དེ་ནས་གསང་སྔགས་ཉམས་ལེན་ཡོད་མཁན་ནས་དེ་ན་ང་དང་གསང་སྔགས་ཉམས་ལེན་ནང་འབྲེལ་ཏེ་ན་ཚ་མཐོན་པོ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 ་རིགས་ཀྱང་གསུང་བ་མཛད་དེ་ནོག་དེ་ཞག་དེ་ཞག་གོ་མ་རྣམ་ཐར་ཅིག་གི་ནང་གསུང་བ་མཛད་དེ་འདུག་བ། གུ་རུ་རིན་པོ་ཆེ་ང་དང་ཅི་ལོ་ཉམས་ལེན་ནི་ནང་ནས་ན་ཚ་པོ་ག་ན་ཚ་པོ་ཡིན་ལོ། ང་དང་གསང་སྔགས་ཉམས་ལེན་པོ་ཤུགས་ཆེ་རིགས་ཡིན་མོལ་ཏེ། གསང་སྔགས་ཉམས་ལེན་ནི་ནང་ནས་དེ་ནི་ང་དང་ད་མ་ནི་ཕྱག་རྒྱ་ཆེན་པོ་ན་ཚ་མཐོན་པོ་རིགས་པོ་དེ་ནི་ང་དང་ཉམས་ལེན་པོ་ཡིན་མོལ་ཏེ་ནོག་སྐྱོ་ལ། འོ་དེ་ཙོགས་ཤིག་ཡིན་ནོག་ད་དེ་སོང་པ་ས་ནི་ཐེག་པ་གཞན་མདོ་ལུགས་སི་ཐེག་པ་གཞན་གུན་ནི་མ་ནི་མ་གསུངས་ཀྱག་ཡིན་ནའང་རྒྱལ་པོ་འཁོར་བཅས་ལ་ཆོས་ཀྱི་གདམས་པ་མང་དུ་གསུངས། ད་ད་རེས་ང་དང་དེ་འགྲོ་དོན་གྱི་ཡུལ་ལས་དེ་རྒྱལ་པོ་ནང་དེ་ང་དང་ད་རེས་བློན་པོ་ནང་ད་ང་དང་ཁོང་ནས་ཅི་ལོ་མཉམ་པོ་ཡོད་མཁན་ན་དཔའ་བོ་ཚང་མ་ཁྱེད་དང་མི་མུན་བཏང་སྟེ་ནོག་པ། ད་མུན་བཏང་པ་ཅིག་དེ་ནི་དེ་ཚང་མ་ལ་ཁྱེད་དེ་ན་ཆོས་མ་རྒྱལ་ལ་འཕྲོད་པ་གསུང་བ་མཛད་ཀྱག་ཞུ་ནོག་ད། ཆོས་པོ་ཆོས་ནང་བཞིན་ཅིག་གསུང་བ་མཛད་ཀྱག་ཞུ་ནོག་མང་དུ་གསུངས། སྐལ་བ་དང་ལྡན་པའི་སློབ་མ་དྲུག་ལ་རྒྱུད་དྲུག་བཤད་ཟེར་ཏེ། ད་མ་ནི་དེ་ན་ནང་ཡང་ང་དང་ཁ་ཅིག་ཁ་ཅིག་དམིགས་བསལ་དམིགས་བསལ་ཡོང་བ་ནོག་བ། རང་ཆོས་སི་ཆོས་སྐལ་ཡོད་མཁན། རང་སྐྱེ་བ་སྔོན་མ་ནས་གུ་རུ་རིན་པོ་ཆེ་ཁྱེད་དེ་ན་བག་ཆགས་མཐུག་པོ་ཡོད་མཁན། རང་སྐྱེ་བ་སྔོན་མ་ནས་གུ་རུ་རིན་པོ་ཆེ་དང་ལས་དང་སྨོན་ལམ་མི་འབྲེལ་ཤུགས་ཆེན་མོ་ཡོད་མཁན་ཀུན་ལ་ཟུར་དུ་ཡང་གུ་རུ་རིན་པོ་ཆེ་དེ་ནི་གསུང་ཆོས་ཁ་ཅིག་སལ་ལ་མཛད་དེ་ནོག་མོལ་དང་། རྫོགས་རིམ་དང་ལ་ལས་ཚོགས་མང་དུ་གསུངས། དེ་ནས་དེ་ནང་ནས་ཁྱེད་དེ་ན་ད་བསྐྱེད་རྫོགས་ཀྱི་ཉམས་ལེན་བཅོ་ནོག་པ། ལྷ་བསྐྱེད་དེ་ཉམས་ལེན་བཅོ་ཅེས། དེ་ནས་ལྷ་རང་གི་མདུན་ལ་ལྷར་བསྐྱེད། དེ་ནས་དེ་ལ་མཆོད་པ་ཕུལ། ཡ་དེ་ནས་ང་དང་ལྷ་མཆོད་པ་ཕུལ། དེ་ནས་མ་ན་ང་དང་མཆོད་པ་སྣ་ཚོགས་ཡོང་ནོག་ད་མཆོད་ཡོན་ཞབས་བསིལ་མེ་ཏོག་བདུག་སྤོས་སྣང་གསལ་དྲི་ཆབ་ཞལ་ཟས་རོལ་མོ་ཟེར་ཙོགས་སུ་དེ་ནས་མཆོད་པ་ཚང་མ་དེ་ནས་ང་དང་ཕུལ་ལེ། ད་དེ་ཁ་ནས་རྫོགས་རིམ་མི་ནང་ལྷར་བསྡུ་ནོག་པ་ལས་གཅིག་ནས་གཅིག་གི་ཐིམ་རིམ་ཆོས་སུ་བསྡུ་ཅེས་སི་ཉམས་ལེན་ཚང་མ་ཁྱེད་དེ་ན་མ་མང་པོ་ཞིག་གསུང་བ་མཛད་དེ་ཡིན་པས་མོ་དང་། སློབ་མ་དྲུག་པོས་ཀྱང་གྲུབ་པ་ཐོབ་བོ། ད་ད་རེས་ང་དང་དམིགས་བསལ་ལ་ཁོང་ན་མཉམ་པོ་ཡང་སྐྱེ་བ་སྔོན་མའི་ལས་དང་སྨོན་ལམ་མི་འབྲེལ་ཡོད་མཁན་ན་ང་དང་སློབ་མ་དྲུག་ཡོད་དེ་ནོག་པ་རེད། དེ་ཚང་མ་ཁྱེད་དེ་ན་དེ་ནས་ཁོང་ལ་དམིགས་བསལ་ལ་དེ་ནས་སྒྲུབ་པ་ཉམས་ལེན་མ་ན་ཚ་མཐོན་པོ་རྟོགས་པ་ཡོན་ཏན་ཤུགས་ཆེན་མོ་ཆེན་མོ་ཐོབ་ཀྱག་མོལ་དེ་ནོག་ཡུལ་སོ་སོ་ན་ལྷ་ཁང་ཆུང་ངུ་ལྔ་ཙམ་བཞེངས་ཏེ། ད་དེ་ན་ཡང་ཡུལ་ཆུང་ཆུང་ཆུང་ཀུན་ནི་ནང་གི་ལྷ་ཁང་ཆུང་ཆུང་ལྔ་བཞེངས་ཀྱག་མོལ་ལ་ནོག་ད་རེས་ཞུ་མཁན་ཙོགས་ལ་ནོག་པ། ང་དེ་སྒམ་ཡུལ་ཆུང་ཆུང་ཀུན་ནི་ན་ལྷ་ཁང་ང་ཞིག་དེ་ཡུལ་ནི་ན་གྲོང་པ་30་མ་ནི་མེད། ང་ཞ་རང་པས་པའི་ལྷ་ཁང་མི་30་མ་ནི་མི་100་ཤོང་ཅེས་ཙོགས་ཤིག་ལྷ་ཁང་ཆུང་ཅིག་ཡོད་ཟེར་ཏེ་འདུག་བ། འོ་དེ་ཙོགས་མེད་ནོག་ད་དེ་ཙོགས་པ་དེ་ནི་ལྷ་ཁང་ཆུང་ཅིག་བཞེངས་ཞུས་ཀྱག་ཞུས་ཏེ། བཞེངས་ཏེ་ཐམས་ཅད་ཆུ་ཚོད་1་ལ་དུས་གཅིག་ཏུ་འགྲུབ་པ་ཡིན་སྐད། དེ་ལྟར་ཡུལ་དེ་ལོ་12་ཙམ་བཞུགས་ནས་མཐར། གླག་རྒོད་ཀྱི་གཤོག་པའི་ཚུལ་དུ་བྱས་ནས་ནམ་མཁའི་གི་ལམ་ན་གྱ་གྱུར་གཤེགས་ནས་ལྷོ་ནུབ་རྔ་ཡབ་སྲིན་པོའི་གི་གླིང་དུ་བཞེད་དོ་ཟེར། མོལ་ཏེ་ཡ། ད་ཅི་ནོག་ཞུ་ན་དེ་ནས་ང་དང་དེ་ལྷ་ཁང་ཆུང་ཆུང་དེ་རིང་ང་དང་ཡུལ་ཆུང་ཆུང་ཀུན་ན་ལྷ་ཁང་ཆུང་ཆུང་ན་མང་པོ་བཞེངས་ང་མཛད་བཞེངས་བཅུག་ཀྱག་དེ་ནས་བཞེངས་བཅུག་སྟེ། དེ་ནས་ཆུ་ཚོད་1་གི་ནང་ཁུལ་ཁྱེད་དེ་ན་དུས་གཅིག་གི་ནང་ཁུལ་ཚང་མ་མཉམ་པོ་འཛོམས་ཏེ་དེ་སྒྲུབ་པ་ཉམས་ལེན་དེ་ཟུག་མཛད་མཁན་ན་ཡོང་སྟེ་ཀྱག་དེ་སོང་པ་ད་དེ་ཟུག་བྱོན་བྱོན་གྱི་ན་དེ་ཡུལ་ཀུན་ནས་ན་ཧ་ལམ་ལོ་12་ཙམ་ཞིག་བཞུགས་པ་མཛད་ཀྱག་མོལ་ལ་ནོག་འགྲོ་དོན་གྱི་ཡུལ་ཀུན་ནས་ན་ཡ་རེ། ད་ལོ་12་སི་སྟིང་པོ་ན་དེ་ནས་ཁོང་མ་ནི་ང་དང་དག་ས་ཅི་ལོ་ཆོས་སྒོ་ལྷ་སྒོ་ཐང་སྒོ་ཟེར་ཏེ་གསུམ་ཡོད་ནོག་པ། དེ་ན་ནས་དེ་ནས་ལྷ་སྒོ་དེ་ནས་ཁོང་ན་བཟའ་བྱས་ནས་ན་བཟའ་ཡོང་ད་ན་བཟའ་བས་དེ་ནས་གོས་སི་གཤོག་པའི་ཚུལ་ལ་ཨི་ཟུག་བཅོས་སེ་མཛད་དེ་དེ་ནས་ང་ནས་ཁོང་ཁྱེད་དེ་ན་ནམ་མཁའ་མ་ནས་བྱ་འཕུར་བ་ཙོགས་ལ་དེ་ནས་ཁོང་འཕུར་རེ་སྐྱོད་དེ་ཡིན་པིན། ག་རུ་སྐྱོད་དེ་ནས་ལྷོ་ནུབ་རྔ་ཡབ་སྲིན་པོའི་གླིང་ང་སྐྱོད་དེ་ཡིན་པིན་མོལ་ལ་ནོག་ཡ་ལེ། ཡ། དེ་ནས་ལོ་12་བཞེས་པ་ཕྱེད་ལོ་ཡིན་ནམ་སྙམ་མོ། ད་དེ་དེ་ནས་ང་དང་ཅི་ལོ་ཨི་ཁོ་རང་ངོ་ནས་ན་ད་ཙ་པིག་ཞིག་རྣམ་ཐར་ཀུན་ནས་ན་མ་མཐུན་མཁན་ནང་དེ་ཟུག་དེ་ཟུག་ཡོང་འདུག་ལེ། ད་དེ་ད་ར་ན་དེ་དེ་ནས་ཁོང་རང་རང་ད་ཡང་ཨི་བེ་ན་མཁས་པ་འོ་ནས་ཙ་པིག་ཞིག་ཉམས་ཞིབ་མཛད་དེ་གསུང་མཁན་ནི་སྐོར་ཅིག་ཡིན་གྱི་འདུག་དེང་སང་འགྲོ་དོན་གྱི་གླིང་ན་དཔལ་ཟླ་གསང་ཐིག་ལེ་གི་རྒྱུད་ལ་བཤད་སྒྲུབ་བྱེད་ཚད་སློབ་དཔོན་འདིའི་ལུགས་ཁོ་ན་ཡིན་ལ། ད་སྟོན་ནོག་ད་དེའི་དུས་སུ་ནང་ཀུན་ནས་རྒྱུད་དེ་ཁྱོངས་སེ་ད། ད་ས་འོ་དེ་ང་དང་འགྲོ་འདི་ངི་ཡུལ་ཟེར་མཁན་གུན་ནི་ནང་ང་དེ་ནས་དཔལ་གསང་ཐིག་ལེའི་རྒྱུད་ཟེར་མཁན་ནི་ནང་བཤད་སྒྲུབ། བཤད་པ་ནང་སྒྲུབ་པ་ག་ཟུག་བཅོ་མཁན་ཅིག་ཡོད་ནང་དེའོ་སློབ་དཔོན་ཁོང་རང་རང་ངི་དེ་ནས་དེའི་དུས་ལ་མཛད་མཁན་ནི་གསུང་ཆོས། དེའི་དུས་ལ་མཛད་མཁན་ནི་ཕྱག་ལེན་ཚང་མ་དེ་ན་བརྒྱུད་པ་ནང་བཞིན་ཡིན་ནོག་མོལ་ཏེ་ནོག། དེ་བཞིན་དུ་རྡོ་རྗེ་སྙིང་པོ་རྒྱན་གྱི་རྒྱུད་ཆེན་མོ་དང་ཕྱག་རྡོར་དང་རྡོ་རྗེ་གཎྜ་རི། གཤིན་རྗེ་གཤེད་དང་རྟ་མགྲིན་དང་ནག་པོ་ཆེན་པོ་དང་མ་མོ་བདུན་སོགས་ཀྱི་རྒྱུད་དང་། རྟོགས་པ་ཆུང་ངུ་མང་དུ་ཡོད་ཅིང་ཡུལ་དེ་ན་མང་ག་ཅི་ལོ་མ་ཧཱ་ག་ནི་ཟེར་བའི་གི་སྡེ་ཅིག་ཡོད་པར་སྣང་བ། སློབ་དཔོན་ཡེ་ཤེས་ཡབ་ཁོ་ནའི་རྗེས་གནང་ཡིན་ཞིང་མོལ་ཏེ། ད་དེ་ནི་དོན་དག་པོ་ཁྱེར་ཏེ་ན་དེ་དུས་སུ་ནང་ཁོ་འགྲོ་འདི་ངི་ཡུལ་ལས་ནང་ནས་དར་ཡོང་མཁན་ནི་དེ་ནི་གུ་རུ་རིན་པོ་ཆེ་སྐུ་དུས་ནས་དར་དུ་ཡོང་མཁན་ནི་དེ་ནི་ཆོས་ཚང་མ་དེ་ཟུག་རྐྱང་རྐྱང་བཞུགས་ཏེ་ཡོད་དེ་ནོག་མོལ་ཏེ་ནོག། ད་དེ་ན་ད་ས་ང་དང་ཕྱག་རྡོར་རི་སྒྲུབ་པ་ཉམས་ལེན་མཛད་ཅེས། རྡོ་རྗེ་གཎྜ་རི་ཟེར་ར་སོགས་གཤིན་རྗེའི་སྒྲུབ་པ་ཉམས་ལེན་མཛད་ཅེས། རྟ་མགྲིན་ནི་སྒྲུབ་པ་ཉམས་ལེན་མཛད་ཅེས། དེ་ནས་ང་དང་མགོན་པོའི་སྒྲུབ་པ་ཉམས་ལེན་མཛད་ཅེས་ཟེར་ར་སོགས་ཏེ་མང་པོ་ཞིག་ཁྱེར་ཏེ་ན་གུ་རུ་རིན་པོ་ཆེ་ཞལ་བཞུགས་པའི་སྐུ་དུས་ནས་བརྒྱུད་དེ་ཡོང་མཁན་ནི་ཕྱག་ལེན་ཚང་མ་ད་མ་ཉམས་པ་དེ་ཟུག་བརྒྱུད་དེ་ཡོང་མཁན་ཅིག་ཡང་ཡིན་ནོག་མོལ་ཏེ་ཀྱག་སྐྱོད་ད་ལེ། འོ་ཡ། དེ་ནས་ཡུལ་དེ་བའི་ནང་ཁོ་ཁྱེར་ཏེ་ན་མ་ཧཱ་ག་ནི་ཟེར་མཁན་ནི་སྡེ་ཞིག་འདུག་མོལ་དང་། ད་ཡུལ་བའི་ང་མ་ཧཱ་ག་ནི་ཟེར་ཀྱག་དེ་སྡེ་བའི་མིང་བའི་ཁ། དེ་སྡེ་བོ་ནས་ཁྱེར་ཏེ་ན་དེ་ནས་སློབ་དཔོན་ཡེ་ཤེས་ཞབས་ཟེར་མཁན་གུ་ནི་ཁོང་རང་ངི་ད་སློབ་མ་འོ་ཁོང་ན་མཉམ་པོ་ཉམས་ལེན་མཛད་མཁན་ནི་དེ་ཟུག་ཞིག་ཡང་ཡིན་ཆེ་འདུག་མོལ་ཏེ་ཀྱག་སྐྱོད་ད་ལེ། ཡེ་ཤེས་ཞབས་ཐུགས་སྲས་ཞི་བ་དང་བཅས་པའི་གི་གསུང་ཁོ་ན་ལ་རྩིས་སུ་ཆེ་བ། ད་མ་ནི་ང་དང་ཞི་དང་བཅས་པའི་གསུང་ཁོ་ན། ད་མ་ང་དང་སློབ་དཔོན་ཡེ་ཤེས་ཡབ་ཞུ་མཁན་པོ་ན་ཡང་ཁོང་མ་པད་མ་ནི་ང་དང་ད་ཅི་ལོ་ང་དང་གསུང་ན་མ་ནི་ཁག་ཆེ་ཤོས་མཛད་དེ་དེ་ནི་སྒྲུབ་པ་ཉམས་ལེན་མཛད་མཁན་ནི་དེ་ཟུག་གི་བླ་མ་ཅིག་ཡང་མ་ནི་བཞུགས་ཏེ་ཡོད་པ་ཡིན། དེ་རྣམས་སློབ་དཔོན་པདྨ་འབྱུང་གནས་ཀྱི་ལུགས་སྲོལ་དགྱེས་རྡོར་དང་དཔལ་མཆོག་དང་པོ་དང་གོང་དུ་སྨོས་པ་དེ་རྣམས་ཀྱིས་ཤིན་ཏུ་དར་བ་ཡོད་དོ། ད་སོང་པ་ས་ནི་སློབ་དཔོན་ཡེ་ཤེས་ཡབ་ཞུ་མཁན་གུ་ནི་དེ་ནས་ང་དང་ཁོང་ངི་ད་དེ་བརྒྱུད་པ་ཚང་མ་སྤེལ་ཏེ་ཉམས་མ་བཅུག་པ་རྒྱལ་ལ་བཅོས་སེ་ཁྱོངས་པ་སང་ཁོང་ངི་བརྒྱུད་པ་བའང་ཁག་ཆེ་ཤོས་པོ་ནི་གུ་རུ་རིན་པོ་ཆེ་དེ་ནི་སྐུ་དུས་ལ་བཞུགས་ཡོད་པའི་མཁན་ནི་གསུང་ཆོས་དང་གུ་རུ་རིན་པོ་ཆེ་ཞལ་བཞུགས་པའི་སྐུ་དུས་ལ་ཡོད་མཁན་ནི་ཕྱག་ལེན་གུ་ནི་ནང་ང་མ་དེ་ན་འབྲེལ་ཆེན་མོ་ནང་བརྒྱུད་པ་ཟབ་མོ་དེ་ཟུག་ཡོད་མཁན་ཡིན་ཆེ་འདུག་མོལ་ཏེ་ཀྱག་ད། རྒྱུད་དེ་དག་དང་འབྲེལ་བའི་གི་བསྟན་བཅོས་དང་གསང་བ་འདུས་པའི་གི་མན་ངག་ཀྱང་སློབ་དཔོན་འདིས་མཛད་པ་ཡོད་པར་སྣང་ངོ་གསུངས་སོ། ད་ང་དང་གསང་སྔགས་ཀྱི་རྒྱུད་སྡེ་མང་པོའི་ནང་ནའང་ཁྱེར་ཏེ་ན་དེ་ནི་གསང་བ་འདུས་པའི་གི་མན་ངག་མ་ནི་ཤུགས་ཆེན་མོ་ཁག་ཆེན་མོ་བསླབ་བྱ་ཚང་མའང་ཁྱེར་ཏེ་ན་དེ་ནི་སློབ་དཔོན་ཁོང་རང་ཡང་མཛད་དེ་ཡོད་མཁན་ཡང་དེ་ནི་དེ་ཟུག་མཇལ་རྒྱུ་འདུག་མོལ་ཏེ་ཀྱག་སྐྱོད་ད། འོ་དེ་སོང་པ་སང་ན་ད་དེ་རིང་ང་དང་དེ་ཙ་ཅིག་ཞུ་ཡིན་ཡ་ལེ། ཡ་ཇུ། ད་ན་ད་དེ་རིང་ང་དང་མཚམས་པོ་འདི་ནས་ཁ་བོར་ཡིན། ད་དོན་དག་པོ་ཅི་ནང་མ་ནང་ང་དང་གུ་རུ་རིན་པོ་ཆེ་རྣམ་ཐར་ལོ་མང་པོའི་རྟིང་ན་ང་དང་ད་རུང་གི་ནང་མཇལ་རྒྱུ་ཡོང་ཅེས་པོ་མ་བསོད་ནམས་ཆེན་མོ་ཡིན་ཀྱག། དེ་ནས་འདི་ཞག་ནང་བཞུགས་མཁན་ཚོགས་ལ་ནོ་ངེད་ཅག་གུ་རུ་རིན་པོ་ཆེ་ཀ་ང་དང་ཡུལ་མང་པོའི་ནང་ང་བཞེངས་སྟོད་དུ་ནོག། གུ་རུ་རིན་པོ་ཆེ་ལྷ་ཁང་མང་པོའི་ནང་བཞེངས་སྟོད་ཧ་ལམ་ད་གུ་རུ་རིན་པོ་ཆེ་སྐུ་མ་བཞེངས་མཁན་ཅིག་མ་ནི་མེད་པ་ནོག་ཡ། དེ་ནས་ངེད་ཅག་ཚང་མ་གུ་རུ་རིན་པོ་ཆེ་མཇལ་ལ་སྐྱོད་ད་ཅིག་ནང་གུ་རུ་རིན་པོ་ཆེ་རྣམ་ཐར་ཚང་མ་ཐུགས་ཡིད་ལ་འཁོར་བཅུག་ག་མཛད། རྒྱལ་ལ་བཅོས་སེ་གུ་རུ་རིན་པོ་ཆེ་ཟེར་མཁན་པོ་དེ་ཟུག་བླ་མ་ང་ཆེན་ཅིག་ཡིན་ཚོགས། གུ་རུ་རིན་པོ་ཆེ་ཟེར་མཁན་པོ་སྔགས་པ་ཅིག་དེ་ཟུག་མ་ནི་ཆེན་ཆུང་ཅིག་མ་ནི་མེད་ནོག། སོང་པ་སང་གུ་རུ་རིན་པོ་ཆེ་དེ་ཙོགས་ཀྱི་བླ་མ་ང་ཅན་ཅིག་བདེན་པའི་བསྟན་པ་དང་འགྲོ་བའི་དོན་རྒྱ་ཆེན་པོ་མཛད་མཁན་ནི་སངས་རྒྱས་གཉིས་པ། འོ་དེ་ཙོགས་ཀྱི་བྱིན་རླབས་ཆེན་པོ་ཅན་ནི་བླ་མ་ཅིག་བཞུགས་ཏེ་ཡིན་ནོག་བསམ་མཁན་ནི་རྣམ་ཐར་ཚང་མ་ཐུགས་ཡིད་ལ་འཁོར་ན། དེ་ནས་ངེད་ཅག་ཚང་མ་གུ་རུ་རིན་པོ་ཆེ་ཞལ་ལས་མདུན་ལ་སྐྱོད་དེ་སྐུ་མདུན་ལ་སྐྱོད་དེ་གསོལ་བ་སྨོན་ལམ་སྙིང་ནས་བཏབ་ན་བདེན་པའི་ང་དང་མིག་ནས་མཆི་མ་ཡོང་ཅེས་ཏན་ཏན་ལ་ཡོང་ང་ནོག། གཟུགས་པོའི་ཁ་ཡོད་མཁན་ནི་བ་སྤུ་ལྡང་ཅེས་སང་ཡོང་ང་ནོག། མིག་ནས་མཆི་མ་འཁྲུལ་བ། ལུས་ཀྱི་བ་སྤུ་ལྡང་བ། འོ་སེམས་དད་པ་རྩེ་གཅིག་ཏུ་འཕེལ་བ། འོ་དེ་ཟུག་ཏན་ཏན་ལ་ཡོང་ཅེས་ནོག་ཡ། དེ་ཡོང་ཅེས་ལ་ཁོ་ཐེ་ཚོམ་མེད་པ་ནོག། དེ་བས་མེན་པ་ལ་ང་དང་ཡུལ་གུ་རུ་རིན་པོ་ཆེ་བཞུགས་ཏེ་ནོག་ཨ་ཟེར་ལིབ་ཅིག་འཁོར་ཏེ་ནང་སོང་ད་ན་དེ་ནས་ཁོ་ཅི་ཐུགས་རྒྱུས་སང་སྐྱོ་ཅེས་མེད་ནོག། དེ་སོང་པ་ས་ནི་གུ་རུ་རིན་པོ་ཆེ་ངེད་ཅག་ཀ་རུ་མཇལ་ལ་ཡོད་ན་གུ་རུ་རིན་པོ་ཆེ་དམིགས་བསལ་ལས་དད་པ་བཅོས། གུ་རུ་རིན་པོ་ཆེ་གཟུངས་སྔགས་ཚང་མ་རྒྱལ་ལ་བཅོས་ཏེ་སྒོམས་ཏེ་ཉམས་ལེན་བཅོ་བསམ་ན། དེ་ནི་དེ་ངེད་ཅག་ཚང་མ་ཐུགས་རྒྱུད་ཐུགས་ཕན་གསོ་ཅེས་ནོག། ངེད་ཅག་ཚང་མ་ལ། ངེད་ཅག་རང་གི་མི་ཚེ། ངེད་ཅག་རང་གི་དཀའ་ངལ། ངེད་ཅག་རང་གི་དེ་ནི་ང་དང་སེམས་འཚེར། འོ་དེ་ཚང་མ་དེ་ནི་མེད་མཁན་ཆ་ཅེས་ལ་ཏན་ཏན་ལ་ཁོ་ཐུགས་ཕན་གསོ་ཅེས་ཡོད་ནོག་བ། གཞན་ང་དང་གུ་རུ་རིན་པོ་ཆེ་ཨི་ན་ཟུག་གི་ང་དང་མཇལ་ཅེས་གཅིག་པུ་ཙམ་ཞིག་མེན་ནོག་བས། གུ་རུ་རིན་པོ་ཆེ་གསོལ་བ་སྙིང་ནས་བཏབ་ན་དེ་ནི་དད་པ་ལ་མ་ནི་ང་དང་བླ་མ་ཐུགས་རྗེ་རྒྱང་རིང་མེད་པ་ཡིན་ནོག། འོ་དེ་སོང་པ་ས་ན་གསོལ་བ་སྙིང་ནས་བཏབ་སེ་ངེད་ཅག་བདེན་པའི་རང་དད་པ་སེམས་རྩེ་གཅིག་ཏུ་བཅོས་ན་དེ་ནི་མ་ཧྲན་ཏེ་བདེན་པ་མ་ཕན་ཐོགས་ཆེན་མོ་ཡོད་དེ་ནོག། དེ་སྐད་པ་སང་ང་ཏང་རང་ཚང་མ་གུ་རུ་རིན་པོ་ཆེ་རྣམ་ཐར་ཅི་ཕན་མཇལ། གུ་རུ་རིན་པོ་ཆེ་རྣམ་ཐར་ཏི་ཕན་མཇལ་དེ་ནོག་ཀ་བོ་ཁེ་དང་ཀ་ཡུལ་ཅིག་གི་ནང་གུ་རུ་རིན་པོ་ཆེ་སྐུ་བཞུགས་བཞུགས་པ་ཡིན་ནོག། ངེད་ཅག་རང་རང་སོ་སོའི་ནང་གུ་རུ་རིན་པོ་ཆེ་ཙམ་ཞིག་བཞུགས་ཏེ་མེད་དེ་ནི། དེ་གུ་རུ་རིན་པོ་ཆེ་རྣམ་ཐར་བོ་ཙ་པིག་ཞིག་ཐུགས་ཡིད་ལ་བོར་ཏེ་གུ་རུ་རིན་པོ་ཆེ་ཟེར་མཁན་བོ་ཙོགས་ཤིག་བླ་མ་གི་ནོག་ལོ་ཧ་ལ་ཟེར་མཁན་བོ་ཐུགས་རྒྱུས་སྐྱོ་ད་ཅིག། ད་ཅི་ཆ་ཆ་ནོག་ཨོ་ཧོ་ལས་སླ་མོ་མ་ནི་མི་རུག་ད། དེ་ནི་གུ་རུ་རིན་པོ་ཆེ་ག་དམིགས་བསལ་ལས་དད་པ་ཞིག་འཕེལ་ལ་ནོག་ཉེ་རང་། དེ་ནི་གུ་རུ་རིན་པོ་ཆེ་ག་དམིགས་བསལ་ལས་ཉེ་རང་ཚོར་བ་ཞིག་སླེབས་པ་ནོག། དེ་ནི་གུ་རུ་རིན་པོ་ཆེ་ག་ཉེ་རང་དམིགས་བསལ་ལས་མ་ནི་ལྟ་སྟངས་ཅིག་སླེབས་པ་ནོག། དེ་བའི་ཁ་ནས་ཉེ་རང་གུ་རུ་རིན་པོ་ཆེ་ཁ་ནས་བྱིན་རླབས་པོ་ཉེ་རང་སོ་སོ་ཞིག་ཐོབ་པ་ནོག་ད། གུ་རུ་རིན་པོ་ཆེ་རྣམ་ཐར་བོ་མཇལ་བའི་སྟེང་ན་ཙམ་ཞིག་དད་པ་འཕེལ་ཏེ་དེ་བོ་ལ་ང་དང་ཕྱག་མཆོད་འབུལ་ཞུ་མཁན་ལས་དགེ་བའི་བྱིན་རླབས་པོ་ནང་གུ་རུ་རིན་པོ་ཆེ་ཉེ་ཞ་ན་ཡོད་ན་ཡང་རྣམ་ཐར་བོ་ཅང་གང་ཐུགས་རྒྱུས་མེད་པ་ལ་དུས་རྒྱུན་དུ་མ་ནི་ང་དང་མཆོད་མེ་ཞིག་ཕུལ་འགའ་བོ་ར་ཀྱག། འོ་ད་དེ་བོ་མ་ནི་སོ་སོ་ཡོད་ཀྱག་ཧེ། མཆོད་མེ་ཕུལ་ཅེས་པོ་ད་དགེ་བ་ཡོད་འགྲོ་པ། ཡིན་ནའང་གུ་རུ་རིན་པོ་ཆེ་རྣམ་ཐར་བོ་དྲན་ཏེ་ཉེ་ཞ་མཆོད་མེ་ཕུལ་ཏེ་མེད་འགྲོ་པ། དེ་སོང་པ་སང་དེ་ནས་ང་དང་མཆོད་མེ་མཆོད་ཀོང་གང་མ་ནས་ཕུལ་ཅེས་མ་ཆ་ནང་འོ་གུ་རུ་རིན་པོ་ཆེ་སྐུ་མདུན་ལ་མཆོད་ཀོང་གང་ཕུལ་ལས་གསོལ་བ་སྨོན་ལམ་སྙིང་ནས་བཏབ་ས་དེ་ནས་མ་རིག་པའི་མུན་པ་སེལ་ཅིང་འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་ལ་སྡུག་བསྔལ་ཚང་མ་མེད་མཁན་ཆེ་ཅིག། དེ་ནས་ང་དང་ཅི་ལོ་ད་རང་གི་སེམས་རྒྱུད་ལ་ཡོད་མཁན་ནི་སྒྲིབ་པ་རིགས་ཚང་མ་མེད་མཁན་ཆེ་ཅིག་བསམ་དང་གུ་རུ་རིན་པོ་ཆེ་དད་པ་གསོལ་བ་སྨོན་ལམ་རྩེ་གཅིག་ཏུ་བཏབ་སྟེ། དེ་བོ་མ་ཚད་པའི་ནི་ངེད་ཅག་ད་དག་ས་ཁྱེད་རང་ནོ་བ་ལས་དུས་གསུམ་སངས་རྒྱས་གུ་རུ་རིན་པོ་ཆེ་ཞུ་མཁན་ནི་གུ་རུ་རིན་པོ་ཆེ་བསྟོད་པ་བོ་ངེད་ཅག་ཚང་མས་བཏོན་ཤེས་ས་ནོག་པ། དེ་གུ་རུ་རིན་པོ་ཆེ་བསྟོད་པ་བོ་རྒྱལ་ལ་བཅོས་སེ་ང་ལ་ཕུལ། དེས་དེ་ནི་བཛྲ་གུ་རུ་ངེད་ཅག་རང་རང་སོ་སོ་ཡ་ཆོས་ཉམས་ལེན་མ་ནི་དྲག་པོ་བཅོ་མ་ཉན་ནང་། གུ་རུ་རིན་པོ་ཆེ་བཛྲ་གུ་རུ་བགྲངས་ན་ཡང་དེ་ནི་དེ་ཆོས་སུ་ཉམས་ལེན་ཡིན་ནོག་ག་དེ་བོ། ཐོ་རེ་ཤི་བཞག་པོ་ང་ཅི་ན་མ་ན་ཡིན་ན་སུ་ད་ང་ཆོས་མི་ན་མ་ན་མང་པོ་ཅང་བཅོ་རྒྱུ་མ་སོང་། ཡིན་ན་ང་རེ་ནང་གུ་རུ་རིན་པོ་ཆེ་སྐུ་ཆུང་ཅིག་ཡོད་པིན། དེ་སྐུ་ཆུང་ཆུང་པོ་ང་སྔན་མ་ནས་དེ་ནས་རྡོ་རྗེ་གདན་ཅིག་ག་ང་གནས་སྐོར་ར་ཆ་ཟེར་ན་ང་མཇལ་ལེ། དེ་ཟེར་ན་ངས་ཉོས་ཏེ་ཁྱོངས་སོང་ཟེར་མཁན་ཡོང་དོ་དེ་ཟུག། སྔན་མ་ང་རྡོ་རྗེ་རྒྱ་གར་ལ་མཇལ་ལ་ཆ་ཟེར་ན་དེ་ནས་དེ་པད་ཝཱ་ར་ཎ་སི་ནས་ཉོས་ཏེ་ཁྱོངས་ཕན་ཟེར་མཁན་ཡོང་རོ། སྔན་མ་ང་ནེ་པཱལ་ལ་མཇལ་ལ་ཆ་ཟེར་ན་ཨི་གུ་རུ་པད་རྩ་ཆེན་ཅིག་ཡིན། དེ་སྔན་མ་ཤེས་ཅིག་ང་ནེ་པཱལ་ལ་སོང་ན་སང་དེ་ནས་ངས་གདན་འདྲེན་ཞུས་རེ་ཁྱོངས་མཁན་ཡིན་གུ་རུ་རིན་པོ་ཆེ་ཟེར་ཏེ། ད་དེ་ངེད་ཅག་ནང་ན་ཡོད་ཀྱག་ཡ། ངེད་ཅག་ནང་ན་ཡོད་ན་ཡང་འོ་དེ་གུ་རུ་རིན་པོ་ཆེ་སྐུ་མདུན་པོ་ལ་སྐྱོད་དེ་གསོལ་བ་སྨོན་ལམ་སྙིང་ནས་བཏབ་སེ་ཕྱག་མཆོད་འབུལ་ཞུས་ཏེ། དེ་ནས་ངེད་རང་གུ་རུ་རིན་པོ་ཆེ་ཀའོ་ཁེ་ཏེ་ན་གཟུངས་སྔགས་བགྲང་ཟེར་ཏེ་བཛྲ་གུ་རུ་བགྲང་ཟེར་ཏེ་གསོལ་བ་སྨོན་ལམ་སྙིང་ནས་བཏབ་སྟེ་ཕྱག་མཆོད་འབུལ་རྒྱལ་ལ་བཅོ་ཐུབ་ན་འོ་དེ་དད་པའི་རྟེན་ཞུ་ནོག་དེ་བོ་ཡ། མདང་དེ་རིང་མ་ནི་སྣ་ཚོགས་འདུག་སྣ་ཚོགས་མི་མ་ནི་མི་འདྲ་མི་འདྲ་བཤད་མཁན་འདུག་ཡ། ཅི་འདུག་ཟེར་ན་མདང་ཅིག་ཡང་ང་ལན་གཅིག་དེ་མཐོང་ང་དང་སྐུ་འདྲ་བཟུང་དགོས་ས་མ་ནོག་ཟེར་མཁན་ཅིག་འདུག་ཡང་ཅིག་ཅིག་གིས། སྐུ་འདྲ་བཟུང་དགོས་ས་མ་ནོག་ཟེར་མཁན་པོ། ད་ཁོ་དེ་ཁོ་རེ་ཅི་བཤད་དེ་ང་རྒྱུས་མེད་དེ་ཡ་ལེ། སྐུ་འདྲ་ལ་གཟུངས་ཕུལ་དགོས་ཤེས་མ་ཁག་ཆེན་མོ་ནོག་སྐུ་ལ་གཟུངས་མེད་མཁན་ནི་སྐུ་ཅི་མེད། གཟུངས་ཕུལ་སོང་ངེད་ཅག་ནང་ཡོད་མཁན་ནི་སྐུ་ཡོད་ནའང་སྐུ་ལ་གཟུངས་གཞུག་ཕུལ་ཏེ་ཡོད་ན་གཟུངས་གཞུག་མ་ནི་ཙམ་ཉན་མཁན་རྒྱལ་ལ་བྱིན་རླབས་པའི་རྟེན་ཟེར་མཁན་པོ་ཡིན་ནོག་པ། དེ་བོ་རྒྱལ་ལ་བཅོས་ན་གཞན་དག་གོ་དད་པའི་རྟེན་དུ་འགྱུར་ཅེས་ནོག་བྱིན་རླབས་པའི་རྟེན་ཅིག་ཡ་དེ་ནི་ངེད་ཅག་ནང་ཡོད་མཁན་ན་གཟུངས་གོ་ནང་རྒྱལ་ལ་རིག་གོ་ཕུལ་ཏེ་དད་པ་བཅོ་ཐུབ་ན་དེ་ནི་མ་མང་སང་གོ་དེ་ན་ང་དང་ཅི་ལོ་རྫས་མང་པོ་ཞིག་ནང་བརྟེན་ཏེ། དེ་ནས་བྱིན་རླབས་ང་དང་གཟུངས་ཕུལ་ཟེར་ན་ཁོ་དེ་ན་ཟུག་ང་དང་དེ་འོ་ཞིག་ན་ཨ་ཁྱོང་ཨི་ཁྱོང་ཟེར་ཏེ་ང་དང་བུ་རི་ན་ཕུག་མ་རྒྱང་པ་ཙོགས་ལ་རྒྱང་ཐང་ཆེན་ཞིག་མེད་ནོ་ཁོ་ཚིར་ཁ་ཡོང་ནོ། ཚིར་ཁ་ནང་བཞིན་ཅི་ཅོ་སེ་ཕུལ། མགོ་མ་ང་དང་གཟུངས་ཁོ་རང་ལ་བྱིན་རླབས་ཅོ་ཅེས་ཅན། དེ་ག་ནས་གཟུངས་ཕུལ་ཟེར་ན་ང་དང་ཕུལ་ལེ་ཁོ་ཚིར་ཁ། དེ་ག་ནས་ང་དང་འཇུག་པའི་ཁ་རབ་གནས་དེ་ཡོང་དོ། འོ་དེ་ཚང་མ་ཅོ་སེ་དེ་ནི་ངེད་ཅག་ཡོད་ན་ངེད་ཅག་སྐུའང་ཁོ་མ་ནས་བདེན་པ་བྱིན་རླབས་ཆེན་པོ་ཅན་ཅིག་འགྱུར་ར་ནོག་ཡ། འོ་དེ་སོང་པ་ས་ནས་དེ་ནི་ངེད་ཅག་ན་ཡོད་མཁན་ནི་གུ་རུ་རིན་པོ་ཆེ་སྐུ་ཆུང་ཅིག་མ་ནས་མེད་ན་ཡང་དེ་བོ་དད་པའི་རྟེན་ནི་ནོག་དེ་ནི་ངེད་ཅག་དེ་དད་པ་བོ་ལ་ཅོ་སེ་རྒྱལ་ལ་ཅོ་སེ་ཉམས་ལེན་ཅིག་ཅོ་སེ་བཛྲ་གུ་རུ་དེ་ནི་ང་དང་འབུམ་ཁ་ཅིག་འདོན་ཅེས་ཆ་ནང་འདྲ་མ་ཆ་ནང་འདྲ། ཡ་ང་དང་ཞག་ཕྲེང་སྐོར་ར་རེ་བདེ་མོ་ཅོ་སེ་འདོན་ཅེས་ཅོ་སེ་ཐོ་རེ་ང་དང་ཤི་ཡི་ཞག་པོའང་རྐང་པ་ཐར་རྐྱང་སེ་ཤི་ཅེས་ནོག་ད། རང་མཆོད་ཁང་ན་ཡོད་མཁན་ནི་གུ་རུ་རིན་པོ་ཆེ་བོ་སྒོམས་ཏེ་ཤི་ཅེས་ནོག་ད། ཡ་དེ་ནི་ང་རང་མཆོད་ཁང་ན་ཡོད་མཁན་ནི་གུ་རུ་རིན་པོ་ཆེ་བོ་ང་དང་དད་པ་ཅོ་སེ་ཤི་ཅེས་ཆ་ན་དབུགས་བོད་ན། དེ་ནས་སྐྱེ་བ་རྟིང་མ་བོ་ཡང་བསྐྱར་གུ་རུ་རིན་པོ་ཆེ་བག་ཆགས་བོར་མཁན་བེ་ཅོ་སེ་ཡང་བསྐྱར་སྐྱེ་བ་རྟིང་མ་བོ་གུ་རུ་རིན་པོ་ཆེ་སྐུ་ཡོད་ས་ཅིག་ག་གུ་རུ་རིན་པོ་ཆེ་གསུང་ཡོད་ས་ཅིག་ག་གུ་རུ་རིན་པོ་ཆེ་ཐུགས་བསྐྱེད་དང་བྱིན་རླབས་ཡོད་ས་ཅིག་ག་སྐྱེ་བ་ལེན་ཅེས་སི་ཐབས་རྟེན་འབྲེལ་དེ་ཁ་ནས་ང་དང་བག་ཆགས་འགྲིག་ག་ནོག་བ། འོ་དེ་སོང་པ་ས་ནས་དེ་ནི་དེ་ཚང་མ་ཁག་ཆེན་མོ་ནོག་ཡ་ལེ། ད་དེ་བོ་སྐྱོད་པ་ས་ནས་དོན་དག་པོ་ངེད་ཅག་རང་རང་སོ་སོའི་ནང་ཡོད་མཁན་ནི་གུ་རུ་རིན་པོ་ཆེ་སྐུ་ཆེ་ཆུང་ག་ཟུག་ཅིག་ཡིན་ན་ཡང་དེ་ཚང་མ་དད་པའི་རྟེན་ནི་ནོག་དེ་ནི་དེ་བོ་ལ་ངེད་ཅག་རྒྱལ་ལ་ཅོས་ཏེ་གཙང་ས་བོར་ཏེ་ཕྱག་མཆོད་འབུལ་རྒྱལ་ལ་ཅོས་ས་གསོལ་བ་སྨོན་ལམ་སྙིང་ནས་བཏབ་པ་མཛད། དེ་ནི་དད་པ་རྒྱལ་ལ་ཅོ་བ་མཛད། འོ་དགེ་བ་དགེ་སྦྱོར་རྒྱལ་ལ་བཅོ་བ་མཛད། བཛྲ་གུ་རུ་ཙམ་ཉན་མཁན་དྲང་བ་མཛད། དེ་ནི་དེ་བའང་ཆོས་ཟེར་ནོག་ཆོས་ཟེར་མཁན་པོ་སྣ་ཚོགས་ཡོང་བ་ནོག་མ་ནི་སྣ་ཁ་གཅིག་གཅིག་མ་ནི་མེད་མཁན་ནི་ཆོས་ཤིག་མེད་ནོག་མ་ནི་ཆོས་སྣ་ཚོགས་ཡོང་བ་ནོག་སྐྱོ་ད། འོ་དེ་སོང་པ་ས་ནས་དེ་ནི་ཉེ་ཞ་ཚང་མ་དེ་བོ་ཐུགས་ཡིད་ལ་བོར་ར་མཛད་ཟེར་དེ་ཞུ་བྱས་ཟིན། དེ་ནི་དེ་ན་མཉམ་པོ་དེ་རིང་གི་ཆོས་འབྲེལ་དེ་ཙམ་ཅིག་གསན་པར་ཞུ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ཏེ། སྐྱེ་རྒ་ན་འཆིའི་རྦ་ཀློང་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག་ཕྱག་འཚལ་བ་དང་མཆོད་ཅིང་བཤགས།